དེ་རིང་གི་ཐད་གཏོང་འདི་འདུག་ཅིག་འགོ་བཙུགས་བཞག་ན་བསམ་གྱི་འདུག་ར། ཨ་ནི་དུས་ཚོད་འཕྲོ་བརླག་འགྲོ་བ་ཞིག་རེད། རྣམ་པ་ཚོ་ད་རྒྱ་གར་དང་བལ་ཡུལ་བཞུགས་མཁན་ཚོ་ཡང་ཕྱི་པོ་ཆགས་འགྲོ་གི་ར། ཆུ་ཚོད་ཕལ་ཆེར་རྒྱ་གར་དང་བལ་ཡུལ་བཞུགས་མཁན་ད་ཕལ་ཆེར་ཆུ་ཚོད་10་པ་ཡོལ་ཚར་ཡོད་ཀྱི་རེད། ཕལ་ཆེར་བལ་ཡུལ་ཚོ་10་དང་ཕྱེད་ཀ། རྒྱ་གར་10་དང་སྐར་མ་15་དེ་འདྲ་འགྲོ་ཞིག་མ་རེད། ད་ཐོག་མ་འདི་ལ་ཡ་ཨ་ནི་དང་པོ་ཐོག་མ་འདི་ལ་ནང་བསྟན་འཛིན་ལུང་རྟོགས་ཀྱི་ངོ་དེབ་ཀྱི་ཐད་གཏོང་གཟིགས་མཁན་གྱི་ད་རྒྱ་ཆེ་བའི་བོད་རིགས་སྤུན་ཟླ་ཡོངས་ལ་ཡ་ཨ་ནི་རྣམ་པ་འཚམས་འདྲི་ཞུ་གི་ཡོད། དེ་རིང་གི་ད་ང་སྐད་ཆ་བཤད་དགོས་ཡ་འདི་ད་ཧྥ་རན་སི་གི་གནད་དོན་དང་འབྲེལ། ཧྥ་རན་སི་ལ་ད་ང་ཚོ་མི་གཅིག་ང་ཚོ་བོད་རིགས་སྤུན་ཟླ་ཚུལ་ཁྲིམས་ལགས་འདུག་བྱས་ད་རྒྱ་མི་ཟ་ཁང་ནང་ལ་ཡ་ད་གྲོངས་པ་ཟེར་ན་བཀྲོངས་པའི་གནས་ཚུལ་ཅིག་བྱུང་ཡོད་དེ་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ད་དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་ང་རང་གིས་ད་ཁ་སང་ཁེ་ཉིན་དེ་བ་ཁ་སང་ར་ཁ་སང་རང་རེད། ཁ་སང་ས་གནས་ལ་དངོས་ལ་ད་མི་ཕ་གིར་འགྲོ་བསྡད་མཁན་དང་ཕ་གིར་མཆོད་འབུལ་བྱེད་བསྡད་མཁན་དེ་འདྲ་ཡིན་དུས་སྐད་ཆ་དེ་འདྲ་བྱུང་ར། དེ་ཡང་ད་དངོས་གནས་ཅིག་ཚད་ལྡན་རང་རེད་ར། ཁ་སང་ཧྥ་རན་སི་ལ་མི་ཐོག་མར་གྲོངས་པའི་སྐབས་སུ་མི་གྲོངས་ནས་དང་པོ་དང་པོ་ད་ཕ་གི་རྒྱ་མི་ཟ་ཁང་མདུན་ལ་ཡ་བོད་པ་ཁག་ཅིག་སླེབས་བྱས་ཁོང་ཚོ་གིས་ད་བོད་པ་མི་ཁ་ཤས་ཅིག་ཕ་གིར་འབྱོར་བྱས་རྣམ་པ་ཚོས་བརྙན་ཐུང་འདི་འདྲ་ནང་གཟིགས་ཡོད་རེད། ཨ་ནི་མཆོད་མེ་འདྲ་བོ་སྤར། མེ་ཏོག་འདྲ་བོ་ཕུལ། འོ་དེ་འདྲའི་གི་རྣམ་པ་ཚོས་གཟིགས། འོ་ད་དེ་འདྲའི་ད་སྐབས་སུ་འགྲོ་མཁན་མི་དེ་འདྲའི་ད་ཁ་སང་ཐུག་འབྲེལ་བ་བྱེད། ད་ནམ་རྒྱུན་ནས་ང་ཚོ་འབྲེལ་བ་ཡག་པོ་ཡོད་རེད་བ། ཡོད་རེད། སོང་ཙང་ཁོང་ཚོ་ལ་སྐད་ཆ་དྲིས། ད་ག་འདྲ་ག་འདྲ་བྱུང་བས། ཕ་གི་ལ་ལས་ཀ་བྱེད་མཁན་བོད་པ་ག་ཚོད་ཡོད་རེད། ཚང་མ་ཅིག་སྐད་ཆ་ཅིག་དྲིས་བྱས། ཨ་ནི་ད་དེ་རིང་ངས་རྣམ་པ་ཚོ་ལ་གནས་ཚུལ་ཕྱོགས་བསྡོམས་འདྲ་བོ་ཅིག་ཞུས་པ་ཡིན་ན། རྣམ་པ་ཚོ་ལ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་ཡོད། ད་མང་པོ་ཅིག་གིས་གནས་ཚུལ་ངོ་མ་དེ་ཤེས་འདོད་ཤུགས་ཆེན་པོ་ཞིག་བཏང་། གནས་ཚུལ་ངོ་མ་ཟེར་དུས་ས་གནས་དངོས་ལ་ག་རེ་ག་རེ་བྱུང་ཡོད་མེད་དེ་གནས་ཚུལ་དེ་འདྲ་ཡིན་པ་ཡིན་ན། ད་མི་ག་འདྲ་བསད་ཡིན་མིན་ད་དེ་ཚོ་གནས་ཚུལ་འདི་ད་ལྟ་ཉེན་རྟོག་པས་ཀྱིས་ད་རྩད་གཅོད་བྱས་དང་བྱེད་བཞིན་པ་ཡིན་དུས་དེའི་སྒང་ལ་ང་ཚོས་ཀྱིས་ད་ཞེ་པོ་ཞེ་པོ་ཞུ་ཡས་གང་ཡོད་མ་རེད་བ། འདི་གིས་ད་གནས་ཚུལ་ག་རེ་བྱུང་ཡོད་མེད་དེ་ཉེན་རྟོག་པས་ཀྱིས་རྗེས་ལ་མར་རྩད་གཅོད་ཚང་མ་བྱས་བྱས་ཉེན་རྟོག་པས་ཀྱིས་གསུང་ཡོང་གི་རེད། ཉེན་རྟོག་པས་གསུངས་པ་གཞིར་བཟུང་བྱས་བྱས་ཁྲིམས་ཁང་ནང་ལ་ད་ཁྲིམས་ར་ཚོགས་དགོས་པ། ཁྲིམས་ར་ཚོགས་ནས་ནི་རྒྱལ་ཕམ་དབྱེ་འབྱེད་ཀྱི་ད་རྒྱལ་ཕམ་དབྱེ་འབྱེད་ཀྱི་ད་ཐག་གཅོད་འདྲ་བོ་དེ་ད་རྗེས་མ་ཁྲིམས་ཁང་གིས་གནང་ཡོང་གི་རེད། ད་ཡིན་ནའི་ང་ཚོ་ད་ལྟའི་སྐབས་སུ་ཡ་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན། ད་ལྟའི་སྐབས་སུ་ད་ང་རང་ཚོའི་ངོས་ནས་གནས་ཚུལ་ཤེས་དགོས་ཡས་དེ། འདི་དུས་ཚོད་ག་འདྲ་བྱུང་ཡོད་མེད་དང་། དེའི་སྐབས་ཀྱི་ཁོར་ཡུག་དེ་ག་འདྲ་ག་འདྲ་ཡིན་མེད་དང་། དེ་དུས་ཨ་ནི་ང་ཚོ་ཟ་ཁང་ནང་ལ་ཡ་བོད་པའི་མི་ཨ་ནི་ལས་ཀ་བྱེད་མཁན་གཞན་པ་ཡོད་རེད་ཡོད་མ་རེད། ད་འདི་ཆུ་ཚོད་ག་ཚོད་ལ་བྱུང་རེད། ད་དེ་གས་དེ་ཨ་ནི་ད་ང་ཚོ་ཚང་མས་ཀྱིས་ཤེས་ཀྱི་འདོད་པ་ཡོད། ཤེས་འདོད་པ་ཡོད་དུས། ད་ངས་དེ་དང་འབྲེལ་བའི་ཐོག་ནས་རྣམ་པ་ཚོ་ལ་ཏོག་ཙམ་ཞུ་ན་བསམ་སོང་ར། ད་རྩ་བའི་སྤྱིར་བཏང་ཨང་ཀི་དང་པོ་དེ་ག་རེ་རེད་ཞུས་པ་ཡིན་ན། ང་ཚོ་བོད་པ་ཅིག་ཤི་བ་དེ་དངོས་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། དེ་ང་ཚོ་སུ་གང་གིས་ད་བཀབ་ཐུབ་ཡས་དེ་འདྲའི་གནད་འགག་དེ་གནས་ཚུལ་དེ་ལ་ཁྱད་མ་རེད། ང་ཚོ་བོད་པ་ཅིག་ཤི་བསྡད་ཡོད་པ་དང་། ཨ་ནི་བོད་པ་དེ་ད་ཅིག་བསད་པ་ཡིན་ན། ད་བསད་པ་ཅིག་བསད་པ་ཡིན་པ་དང་། ད་ཅིག་བསད་ས་དེ་ལ་ཡ་ཨ་ནི་རྒྱ་མི་མ་གཏོགས། ད་རྒྱ་མིའི་ཟ་ཁང་རྩ་བའི་གི་རྒྱ་མིའི་ཟ་ཁང་དེའི་ནང་ལོགས་ལ་ལས་ཀ་བྱེད་མཁན་བོད་པ་མི་བཞི་ཡོད་པ་རེད་ཤག་ར། བཞིའི་ནང་ནས་གཅིག་དེ་ད་ཁ་སང་གྲོངས་འགྲོ་མཁན་ཁོ་རང་དང་། དེ་དང་མཉམ་དུ་ལ་བོད་པའི་བུ་མོ་གསུམ་ཨ་ནི་ཕ་གི་ལ་ལས་ཀ་བྱེད་ཀྱི་འདུག་ད་བོད་པའི་བུ་མོ་གསུམ་དེ་ཚོ་ད་ཟ་ཁང་ནང་ལ་ཡ་ད་ང་ཚོ་མ་སོང་ན་ད་དེ་སར་བིས་ལབ་ཀྱི་རེད་བ། ཞབས་ཞུ་མ། ཞབས་ཞུ་མའི་ལས་ཀ་བྱེད་མཁན་བུད་མེད་གསུམ་དང་། ད་ལྟ་བོད་པའི་བུ་དེ་ད་ཐབ་ཚང་ནང་ལ་ལས་ཀ་བྱེད་མཁན་ཆགས་བསྡད་ཀྱི་འདུག་ད་ཐབ་ཚང་ནང་ལོགས་ལ་ད་ནམ་རྒྱུན་རྒྱ་མི་ཟ་ཁང་ནང་ཆ་མཚོན་པ་ཡིན་ན་མ་བྱན་གཅིག་ཡོང་གི་ཡོད་རེད། ཨ་ནི་ཡང་ཤ་སྲེག་མཁན་ཟེར་གཅིག་ཡོང་གི་ཡོད། ད་ཤ་འདི་སྲེག་ཡས་ཤིག་ད་ལྕགས་སྒང་ལ་ཤ་སྐྱོན་གྱི་སྲེག་ཡས་ཅིག་ཡོད་རེད། དེ་ནས་ཐ་ལིང་བཀྲུ་མཁན་གཅིག་སྡེ་ཚན་གཅིག་ཡོང་གི་ཡོད་རེད། དེ་ནས་མར་ད་ཞབས་ཞུ་མ་ཟེར་ད་ཁ་ལག་ཡར་མར་སྐྱེལ་མཁན་སྡེ་ཚན་གཅིག་ཡོང་གི་ཡོད་དུས། ད་བོད་པའི་བུ་མོ་གསུམ་འདི་ཞབས་ཞུ་མའི་ལས་ཀ་བྱེད་མཁན་ཡིན་པ་དང་། ཨ་ནི་ཁ་སང་གྲོངས་འགྲོ་མཁན་བོད་པ་བུ་འདི་ཨ་ནི་ཟ་ཁང་ནང་ལ་ཡང་ཤ་སྲེག་མཁན་གྱི་ད་ལས་ཀ་བྱེད་མཁན་ཅིག་ཆགས་བསྡད་ཀྱི་འདུག་སོང་ཙང་ད་བོད་པའི་བུ་མོ་གསུམ་དེ་ཞབས་ཞུ་མའི་ལས་ཀ་ནས་ཞབས་ཞུ་མ་དང་ཡང་ཐབ་ཚང་བར་ལ་འབྲེལ་བ་ཞེ་པོ་ཞེ་པོ་དེ་འདྲ་གང་ཡང་ཡོད་མ་རེད། སོང་ཙང་ད་ཐབ་ཚང་ནང་ལོགས་ལ་ལས་ཀ་བྱེད་མཁན་ལ་བོད་པའི་བུ་གཅིག་མ་གཏོགས་ད་བོད་པ་གཞན་པ་དམིགས་བསལ་མེད་པ་དེ་འདྲའི་གནས་སྟངས་དེ་འདྲ་རེད། སོང་ཙང་ད་ང་ཚོས་ཧ་གོ་དགོས་ཡ་གཅིག་ལ་ཡ་ད་གང་ལྟར་ད་བོད་པའི་བུ་ད་ཤི་ཡས་དེ་ད་རྗེས་ལ་ཤི་བ་རེད། ཡིན་པ་ཡིན་ན་གནས་ཚུལ་ལྷག་ས་དེ་ཨ་ནི་ཐབ་ཚང་ནང་ལ་ལྷག་ཡོད་པ་དང་། ཐབ་ཚང་དེའི་ནང་ལོགས་ལ་བོད་པ་སུ་གང་མེད་པ་དང་། རྒྱ་མི་མ་གཏོགས་མེད་པ། དེའི་གནས་ཚུལ་དེ་རྣམ་པ་ཚོས་མཁྱེན་དགོས་ཀྱི། ད་དེ་འདྲ་ཡིན་དུས། ད་དེ་ཡིན་དུས་ང་ཚོ་གི་དཔེ་ཆ་ནང་ལོགས་ལ་ཡང་ཆོས་ཅན་སྒྲུབ་པ་དངོས་སུ་འཕེན་པ། ཆོས་ཅན་སྒྲུབ་པ་ཤུགས་ལ་འཕེན་པ། ཆོས་ཅན་སྒྲུབ་པ་དངོས་ཤུགས་གཉིས་ཀ་ལ་འཕེན་པ། ཨ་ནི་ཆོས་ཅན་སྒྲུབ་པ་སྐབས་ཐོག་གི་འཕེན་པ་ཟེར་མཁན་ཅིག་ཡིན་དུས། ད་ཐབ་ཚང་དེའི་ནང་ལོགས་ལ་ཨ་ནི་བོད་པ་མི་སུ་གང་ཡོད་མ་རེད། རྒྱ་མི་མ་ཤི་ཡོད་མ་རེད། ད་རྒྱ་མི་མ་བྱན་ཡོད་རེད། ཨ་ནི་ད་སྦྱིན་བདག་ཁོ་རང་ཚོ་ཡོད་རེད། ཨ་ནི་ཁོ་བོད་པའི་བུ་དེ་ཡོད་དུས། ད་དེ་ལ་ད་ཤི་མཁན་དེ་བོད་པ་བུ་དེ་ཡིན་པ་ཡིན་ན། ད་དེ་ལ་རྡུང་རྡེག་བཏང་མཁན་ཟེར་ན་བསད་མཁན་དེ་སུ་རེད་ཞུས་པ་ཡིན་ན། རྒྱ་མི་མ་གཞི་འགྲོ་ས་ཡི་མེད་པ་འདི་དེ་ག་རང་གིས་སྒྲུབ་ཐུབ་ཀྱི་རེད་བསམ་གྱི་ཡོད་ར། གཅིག་འདི་རེད། ད་གཉིས་ནས་རྩ་བའི་བོད་པ་བུ་འདི་ཨ་ནི་རྒྱ་མིའི་ཟ་ཁང་དེ་ལ་ལས་ཀ་བྱེད་ནས་ད་ལྟ་ཉི་མ་ལྔ་དྲུག་ཞིག་མ་གཞི་ཕྱིན་མི་འདུག་ད་ཁོ་རང་ག་ད་ངེད་ཀྱིས་ད་ང་ལ་གནས་ཚུལ་མཁོ་སྤྲོད་བྱེད་མཁན་ཚོས་གསུངས་པ་བྱས་ན། ད་གྲོངས་མཁན་ཁོ་རང་དང་ཕ་ཡུལ་གཅིག་པ་དེ་འདྲས་ཁོ་ཚོས་གསུངས་པ་བྱས་ན་ཏ་རིག་4་ཕྱི་ཚེས་4་དགོང་དག་ད་ངས་ག་ཚོད་ཐུབ་ཐུབ་ཀྱིས་བོད་སྐད་གཙང་མ་རྒྱབ་པའི་ཐོག་ལ་ཡང་འབད་བརྩོན་བྱེད་བསྡད་ཡོད་སོང་ཙང་ཡང་སྐབས་རེ་ང་ཚོ་ཏ་རིག་ལབ་ནས་ཐོན་ཡོང་གི་འདུག་ར། ཏ་རིག་ལབ་དེ་རྒྱ་གར་སྐད་ར། བོད་པས་ཟེར་ན་ད་ཕྱི་ཚེས་ཟེར་གྱི་ར། ཚེས་པ་ཕྱི་ཚེས། སོང་ཙང་ཕྱི་ཚེས་4་ཉིན་མོ་དེ་ལ་ནི་བོད་པའི་བུ་འདི་ཟ་ཁང་དེ་ལ་ལས་ཀ་ལ་ཡ་འཛུལ་ཞུགས་བྱས་པ་དང་། ད་གཞི་ནས་ད་4་ཉིན་མོ་འཛུལ་ཞུགས་བྱས་པ་ནི་ད་སྤྱིར་བཏང་ལས་ཀ་བྱེད་ས་དེ་པེ་རིས་ནས་དཔེ་ཆ་ཐག་རིང་པོ་ཆུ་ཚོད་5་ལམ་ཁ་ཡིན་ས་རེད། ཆུ་ཚོད་5་6་ཡིན་པ་ཡིན་ན་ད་པེ་རིས་ནས་ཞོགས་ཀས་ཐོན་པ་ཡིན་ན་ཉིན་གུང་རྒྱབ་མ་ཤོར་ཟ་ཁང་ལ་འབྱོར་རེད། ད་རེ་བ་ཟེར་མཁན་མེད་དུས། ད་ཉིན་གུང་རྒྱབ་ནས་ཟ་ཁང་ལ་འབྱོར། དེ་ནས་ད་དེ་ཉིན་མོ་དེ་ལས་ཀ་བྱེད་ཀྱི་མ་རེད་བ། སང་ཉིན་དེ་ད་ལས་ཀ་འགོ་བཙུགས། དཔེ་ཆ་ད་ཚེས་པ་5་ལ་ལས་ཀ་འགོ་བཙུགས་པ་ཆ་བཞག་ཞེས་ར། ལྔ་དྲུག་བདུན་བརྒྱད་དགུ་བཅུ་ད་ཉི་མ་དྲུག་ལས་ཀ་བྱེད་ཐུབ་ད། ད་ཉི་མ་དྲུག་ལས་ཀ་བྱེད། ད་གནས་ཚུལ་བྱུང་བའི་གི་ཉིན་མོ་དེ་ཕྱི་ཚེས་11་ཉིན་མོ་དེ་གནས་ཚུལ་བྱུང་ཡོད་རེད། དེ་ཡང་གནས་ཚུལ་བྱུང་བའི་དུས་ཚོད་དེ་དགོང་དག་ཆུ་ཚོད་ད་7་པ། ཕལ་ཆེར་7་པ་ཡོན་དུ་བ་ལ་བྱུང་ཡོད་པའི་བཟོ་འདྲ། ག་རེ་བྱས་ནས་ཞུས་པ་ཡིན་ན་ད་རྒྱ་མི་ཟ་ཁང་དེ་ཚོ་ལ་ཉིན་གུང་རྒྱ་མི་ཟ་ཁང་མང་ཆེ་ཅིག་ཁོང་ཚོ་ཁ་ལག་འདི་རེད། ད་བུ་ཕེད་ལབ་ཀྱི། ད་བུ་ཕེད་ཟེར་དུས་ད་མདུན་ཅོག་སྒང་ལ་བཀྲམ་བྱས་སོ་སོ་ད་ཁ་ལག་གི་རིན་པ། ཁ་ལག་གི་རིན་པ་གཅིག་གི་སྟེང་ནས་ཨ་ནི་ཁ་ལག་རྒྱགས་ཚད་ཟ་ཡ་རྒྱུ་གི་དེ་འདྲའི་གི་ད་ཆ་རྐྱེན་ཅིག་རྒྱ་མི་ཟ་ཁང་མང་ཆེ་ཅིག་འགྲོ་སྟངས་དེ་རེད། ད་པེ་རིས་ཀྱི་ཕྱི་ལོགས་ལ་བསྡད་མཁན་ཟེར་གྱི་ཡོད་དེ་ར། ཨོ་དེ་འདྲ་ཡིན་དུས་ཁོང་ཚོ་ཟ་ཁང་མང་ཆེ་ཉིན་གུང་ཆུ་ཚོད་ད་2་དང་ཕྱེད་ཀ་ནས་ཆུ་ཚོད་3་པ་4་པ་5་པ་བར་དུ་ཁོང་ཚོ་འདི་བར་ལ་སྒོ་བརྒྱབ་ཀྱི་རེད། སྒོ་བརྒྱབ་ནས་ད་ལས་བྱེད་ཚོ་ཅིག་གུང་སེང་འགྲོ་ཞུ་ཡོད་རེད་ཡ། ད་དེ་དུས་ནས་བུ་འདི་ཐང་ཐང་རེད་ཤག་གསུང་གི་འདུག་ར། ཨ་ནི་ད་ཆུ་ཚོད་5་པ་དེ་བ་འདི་ཕལ་ཆེར་ལས་ཀ་འགོ་བཙུགས་འགྲོ་གི་རེད། ཆུ་ཚོད་5་པ་5་དང་ཕྱེད་ཀ་མང་ཆེ་དེ་འདྲས་འགོ་བཙུགས་འགྲོ་གི་རེད། ཉིན་གུང་རྒྱབ་ད་འདི་དགོང་དག་ཁ་ལག་ལས་ཀ་དེ་ར། ཨ་ནི་ཆུ་ཚོད་7་པ་སྔོན་ལ་ཕལ་ཆེར་རྒྱ་མི་ཟ་ཁང་མང་ཆེ་ཅིག་ཆུ་ཚོད་7་པ་སྔོན་ལ་ཁ་ལག་སྒྲིག་ཚར་བ་དགོས་ཀྱི་ཡོད་རེད། ད་དགོང་དག་ཁ་ལག་དེ་གུང་ཟས་དེ་ཕ་གི་མདུན་ཅོག་ད་ཅོག་ཙེ་ཟེར་ན་མདུན་ཅོག་སྒང་ལ་ཡ་ཆུ་ཚོད་7་པ་སྔོན་ལ་ཕལ་ཆེར་སྒྲིག་ཚར་བ་དགོས་ཀྱི་ཡོད་རེད། ཁ་སང་7་པའི་རྗེས་ལ་ཡ་ཁ་ལག་ཟ་མཁན་ལེན་ཁ་ལག་ཟ་མཁན་ཚོ་ཡོང་ཡ་འགོ་བཙུགས་ཀྱི་རེད། ད་དེ་འདྲ་བྱས་ཡོང་དུས་ད་བོད་པའི་བུ་གྲོངས་འགྲོ་མཁན་དེ་ཆུ་ཚོད་5་པ་6་པ། ཆུ་ཚོད་6་པ་མ་ཟིན་དེ་བ་ལ་ཁོ་བདེ་བོ་ཐང་པོ་རེད་ཤག་ཟེར་ན་ག་ཟེར་ན་ཁོ་རང་དང་ཕ་ཡུལ་གཅིག་པ་ཁོ་རང་གྲོགས་པོ་རྣམས་ཀྱིས་ང་ཚོ་སྐད་འཕྲིན་ནང་སྐད་ཆ་བཤད་བསྡད་མཁན་དེ་འདྲ་ཡོད་རེད་བ། འོ་དེ་འདྲ་ལ་ཁོ་རང་གིས་མེ་སེ་ཇི་ལ་ད་འཕྲིན་ཕར་ཚུར་བཏང་རེས་བཙལ་བྱས་ཁོ་རང་ད་ལྟ་ལས་ཀ་ལ་ཡོད། བྲེལ་བ་ཚ་བོ་འདུག་ཨ་ནི་སྐད་ཆ་བཤད་ཐུབ་ག་ད་སྐད་ཆ་བཤད་བདེ་བོ་མི་འདུག་ཟེར་ལ་ཡང་དེ་འདྲའི་གནས་ཚུལ་དེ་འདྲའི་ཁོ་རང་ངོ་ཤེས་པ་དེ་ལས་བཏང་བའི་གནས་ཚུལ་དེ་འདྲ་འདུག་དེ་ཚོའི་དཔང་རྟགས་དེ་འདྲ་ང་རག་སོང་ར། འོ་དེ་ཚོ་ནང་ལ་ཁོ་རང་ཕལ་ཆེར་ཆུ་ཚོད་6་པ་ཡོན་དུ་བ་ལ་ཁོ་རང་བདེ་བོ་ཐང་པོ་རེད་ཤག་ཅེས་ཁོ་རང་གྲོགས་པོ་དེ་ཚོ་གསུང་གི་འདུག་ཨ། འོ་དེ་རྣམ་པ་ཚོ་ལ་ཅིག་ཞུ་ན་བསམ། ད་དེ་ཚོ་ང་ཚོ་ཧ་གོ་དགོས་ཀྱི་ཡོད་རེད། ད་ཕྱོགས་གཉིས་ནས་ག་རེ་རེད་ཞུ་བ་ཡིན་ན་དེང་སང་ཕྱི་རྒྱལ་ལ་ད་དབྱར་ཁ་ཡིན་དུས་དབྱར་ཁ་དེ་ས་ཕྱི་པོ་མ་རུབ་ཀྱི་མ་རེད། དཔེར་ན་ང་ཚོ་ད་ལྟ་ངའི་ལུང་པ་འདི་ཆ་མཚོན་པ་ཡིན་ན་ཆུ་ཚོད་དེང་སང་ཆུ་ཚོད་10་པ་ཡོད་ཟེར་བ་ཅིག་ས་རུབ་ཀྱི་འདུག་ར། ཁ་སང་སྔོན་མ་འདི་བ་ནི་10་དང་ཕྱེད་ཀ་ཟེར་བ་དུ་རེད། ད་དེང་སང་10་པ་ད་ཧྥ་རན་སི་དང་ང་ཚོ་འདི་ཨ་རི་དང་ཁེ་ན་ཌ་ཚང་མ་གཅིག་པ་འདྲ་བོ་ཞིག་རེད། དེ་འདྲ་ཡིན་དུས་ཧྥ་རན་སི་ལ་དེང་སང་ས་ཕྱི་པོ་མ་གཏོགས་རུབ་ཀྱི་མ་རེད། ད་སོ་སོ་སྔོན་མ་པེ་རི་སི་ལ་ལོ་ལྔ་དྲུག་ཞིག་ཕར་བསྡད་ཡིན་དུས་འདི་ཉམས་མྱོང་ང་ལ་ཡོད་རེད། དེ་འདྲ་ཡིན་དུས་ད་ས་ཕྱི་པོ་མ་ཞིག་རུབ་ཀྱི་མ་རེད། ཨ་ནི་དེ་འདྲ་ཡིན་དུས་ད་ཆུ་ཚོད་གནས་ཚུལ་ལྷག་ཡས་དེ་ཆུ་ཚོད་7་པ་འདི་ནང་ལ་ཕལ་ཆེར་དེ་འདྲའི་འདྲ་བོ་ཞིག་ལྷག་ཡིན་ས་རེད། ད་འདི་ལྷག་ནས་ཨ་ནི་བུ་དེ་གི་ད་ཕུང་པོ་ཟེར་ན་རོ་ཟེར་ན་ད་གང་ལྟར་ད་ལྟ་མ་ཤི་སྔོན་ལ་ཕུང་པོ་རེད། ཤི་ཚར་བའི་རྗེས་ལ་རོ་ཆགས་འགྲོ་གི་ཡོད་དུས། ཕུང་པོ་འདི་ཆུ་ཚོད་ཕལ་ཆེར་ད་ལྟ་ཚགས་པར་ནང་ལ་བཀོད་ཡ་བྱས་པ་ན་ཆུ་ཚོད་8་པ་ཟེར་གྱི་འདུག་ཆུ་ཚོད་8་པ་ལ་མིག་གིས་མཐོང་བཞག་དེ་འདྲའི་ཧྥ་རན་སི་གི་ཚགས་པར་ནང་དེ་ད་གང་ལྟར་ཆུ་ཚོད་7་པ་ནས་8་པ་དེ་བར་ལ་གནས་ཚུལ་བྱུང་ཡ་ཚང་མ་དེ་བར་ལ་བྱུང་ཞིག་ད་གང་ལྟར་ཆུ་ཚོད་8་པ་ཡོན་དུ་བ་ལ་ནི་མི་གྲོངས་མཁན་འདི་ད་ད་ལྟ་ཟ་ཁང་གི་རྒྱབ་ལོགས་དེ་བ་ཅིག་ལ་ཡ་ཁོང་ཚོ་གད་སྙིགས་བླུགས་ས་དེ་འདྲ་ཡོད་རེད་བ། ངེད་ཀྱི་ངོ་དེབ་སྒང་ལ་རྣམ་པ་ཚོ་གཟིགས། ཕྱི་རྒྱལ་དེ་བ་ལ་ནི་ད་གད་སྙིགས་བླུགས་ས་སོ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 ་གི་ད་འགྱིག་གི་སྣོད་ཆེན་པོ་ཆེན་པོ་དེ་འདྲ་ཡོད་རེད། ཚོན་མ་འདྲ་མ་འདྲ་དེ་འདྲ་ཡོད་རེད། ཚོན་ལྗང་གུ་འདྲ་ལྗང་གུ་འདྲ་བོ་ཅིག་ནང་ལ་ཁ་ལག་བླུགས་ས་འདྲ་བོ་ཅིག་དང་ནི་ད་ང་ཚོ་འདི་དེ་བ་ཡིན་ན་ལྗང་གུ་དེ་ཚོ་ནང་ལ་ཁ་ལག་བླུགས་ས་འདྲ་བོ་ཅིག་དང་ནག་པོ་དེ་ཚོ་ནང་ལོགས་ལ་ནི་ཅིག་གད་སྙིགས་བླུགས་ས། གད་སྙིགས་ཟེར་ན་ནམ་རྒྱུན་ད་བེད་སྤྱོད་མེད་སྐྱོ་དེ་ཚོ་བླུགས་ས་དང་ཡང་ཅིག་ཡོད་རེད། ཡང་སྔོ་ནག་འདྲ་བོ་ཞིག་ཡོད། འདི་ནང་ལོགས་ལ་ཨ་ནི་ཅིག་རི་སའི་ཀལ་ལབ་ཀྱི་ད་ཡང་བསྐྱར་བེད་སྤྱོད་བྱེད་ཆོག་ཡ་གི་བེད་སྤྱོད་བྱས་ཡོད་པའི་གི་གད་སྙིགས་བླུགས་ས་རུ་ཁག་གསུམ་ཡོད། ད་ཧྥ་རན་སི་ལ་དེ་འདྲ་བོ་འདྲ་བོ་དེ་ནས་འདི་གད་སྙིགས་བླུགས་ས་ཅིག་གི་ཟུར་དེ་ལ་ཡ་ཨ་ནི་ང་ཚོའི་བོད་པའི་བུ་དེ་མར་ཁྲག་ཁྲག་ཛ་ཛ་ཅིག་མར་རིལ་བསྡད་བཞག་ཅིག་ད་དེ་འདྲའི་ཅིག་ད་གནས་ཚུལ་དེ་བྱུང་བ་རེད། ད་གད་སྙིགས་བླུགས་ས་དེ་ལ་རིལ་བསྡད་བཞག་ཟེར་དུས་ད་འདི་སུས་མཐོང་བ་རེད་ཟེར་ན་ཨ་ནི་དེ་ད་ཧྥ་རན་སི་གི་ཡུལ་མི། དེ་འདྲའི་ད་དེང་སང་ས་ཕྱི་པོ་རུབ་ཀྱི་ཡོད་དུས་ད་ཆུ་ཚོད་7་པ་མང་ཆེ་ནང་ཁ་ལག་ཟ་གོམ་པ་བརྒྱབ་ནས་ཕར་ཚུར་འགྲོ་གི་ཡོད་དེ་འདྲའི་ཅིག་ད་ཡུལ་མི་ཅིག་གིས་མཐོང་བྱས། ཡུལ་མི་དེ་གིས་ཨ་ནི་ད་ཉེན་རྟོག་པ་ལ་ཡ་ཁ་པར་བཏང་བྱས་ཉེན་རྟོག་པ་སླེབས། ད་གནས་ཚུལ་དེ་འདྲ་བྱུང་བ་རེད། སོང་ཙང་རྣམ་པ་ཚོ་མཁྱེན་དགོས། ད་དེའི་བར་ལ་མཁྱེན་དགོས་གཅིག་དེ་ག་རེ་ཡོད་ཞུ་ན་ང་ཚོའི་གི་མི་དེ་ཨ་ནི་རྒྱ་མི་ཟ་ཁང་ནང་ལ་ད་རྒྱ་མི་ཁོ་རང་ཚོས་གི་གང་བྱས་བརྡུངས་ནས་ད་གྲི་བཙུགས་བྱས་པས་ཁོ་རང་ བསད་པ་འདྲ་བོ་ཅིག་རེད། ད་གང་ལྟར་དེ་དུས་ཁོ་རང་ཕ་གིར་ཡོད་དུས་ད་ཕལ་ཆེར་ཤི་ཡོད་ས་མ། དབུགས་ད་དབུགས་ཆད་ལ་ཉེ་བ་འདྲ་བོ་ཅིག་ཡིན་ས་རེད་ར། ད་གང་ལྟར་བསད་པ་རང་ཡིན་དུས་ཡང་མིན་ན་བསད་པ་ཡང་མིན་ན་བསད་པའི་ཐབས་བྱས་པ་ད་དེ་འདྲའི་འདྲ་བོ་ཅིག་རེད། གང་ལྟར་དེའི་མི་གི་ཕུང་པོ་འདི་གད་སྙིགས་བླུགས་ས་ཅིག་གི་ཟུར་དེ་ལ་གཡུགས་བཞག་ཡོད་རེད། རྣམ་པ་ཚོ་འདི་ང་ཚོ་ཧ་གོ་དགོས་ཡོད་རེད་ད་ར་བ། དེ་རིང་གི་དུས་སུ་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་གཟིགས་པ་ཡིན་ན་ད་ལྟ་དར་ནག་མང་པོ་ཅིག་གིས་བཤད་བསྡད་ཀྱི་འདུག་ག་རེ་བཤད་ན་མ་བཤད་ན་ཡང་ང་ཚོ་བཙན་པོའི་གདུང་རྒྱུད་རེད་བ། ང་ཚོ་ལ་ཅིག་བོད་བཙན་པོའི་གདུང་རྒྱུད་སྲོང་བཙན་སྒམ་པོ་ད་དེ་ནི་མ་ང་ཚོ་ལ་ལོ་རྒྱུས་ལ་ལྟ་བ་ན་གཟི་བརྗིད་སྐྱེ་དགོས་པའི་ད་སྤོབས་པ་སྐྱེ་ཡོད་པ་དེ་འདྲའི་གི་ང་ཚོའི་ལོ་རྒྱུས་ཡོད་རེད། ང་ཚོ་ལ་དཔའ་བོ་བྱུང་ཡོད་རེད། དེ་འདྲའི་གི་གདུང་རྒྱུད་ཅིག་ང་ཚོ་ཆགས་བསྡད་རེད། ང་ཚོའི་མི་འདི་ཨ་ནི་ཅིག་གི་ཧམ་པ་ཆེན་པོའི་ཐོག་ནས་གྲི་བཙུགས་པ་མ་ཟད། གྲི་བཙུགས་ཚར་བའི་རྗེས་ལ་ཕུང་པོ་དེ་གད་སྙིགས་རྩ་ལ་གཡུག་ཡས་ཀྱི་དེ་འདྲའི་ཅ་ལག་རྩ་བ་ཉིད་ནས་མ་རེད། དེ་ང་ཚོ་རྒྱུན་ལྡན་ནང་ལ་ཆ་མཚོན་པ་ཡིན་ན་ཅ་ལག་གད་སྙིགས་ནང་གཡུག་དུས་ག་ལ་ཆེས་མཐའ་མའི་གི་དུས་ཚོད་དེ་རེད་མ་གཏོགས་རོ། ད་དེ་ལས་ང་ཚོ་མི་བསད་བྱས་གད་སྙིགས་ལ་གཡུག་གི་རེད་པས། དེ་རྩ་བ་ཉིད་ནས་གཡུག་གི་མ་རེད། དེ་གིས་ག་རེ་མཚོན་གྱི་ཡོད་རེད་ཞུས་པ་ཡིན་ན་ཁོང་ཚོའི་སེམས་པ་ནང་ལོགས་ལ་ཡང་བོད་པ་ལ་ལྟ་སྟངས་དེ་ག་འདྲས་ཤིག་འདུག་རོ། ཁ་ཤས་ཀྱིས་ཡང་དེ་འདྲའི་བཤད་མཁན་དེ་ད་བོད་པ་ལ་ལས་ཀ་སྤྲད་དགོས་རེད། བོད་པ་ལ་ལས་ཀ་སྤྲད་དེ་ཁོང་ཚོ་བོད་པ་ལ་དགའ་དྲགས་ནས་སྤྲད་པ་མ་རེད་ད། ཟ་ཁང་ནང་ལོགས་ལ་ཡང་རྒྱ་མི་དང་བོད་པ་གཉིས་ཀ་ལས་ཀ་འདྲ་འདྲ་བྱས་པ་ཡིན་ན་གླ་ཆ་དེ་རྒྱ་མི་ལ་མཐོ་བ་ཡོད་ད་བོད་པ་ལ་གླ་ཆ་ལ་དམའ་བ་ཡོད་པ་དེ་ང་ཚོ་ཧ་གོ་དགོས་ཀྱི་ཡོད་རེད། དེ་ག་ནས་ཟ་ཁང་ནང་ལ་ཡང་ལས་ཀ་ནི་ལས་ཀ་དམའ་བ་དེ་གས་དེ་ལ་བོད་པ་སྤྲད་ཀྱི་ཡོད་མ་རེད། ལས་ཀ་མཐོ་བ་དེ་ལ་བོད་པ་ལ་སྤྲད་ཀྱི་ཡོད་མ་རེད། དེ་ང་ཚོ་ཧ་གོ་དགོས་ཀྱི་རེད་བསམ་གྱི་ཡོད་རེད་བ། ཡིན་མ་དེང་སང་ཨ་རི་དང་ཁེ་ན་ཌ་དུ་བཞུགས་མཁན་ཁ་ཤས་ཅིག་གིས་ཧྥ་རན་སི་ནང་གི་གནས་ཚུལ་རྒྱུས་མངའ་རྩ་བ་ཉིད་ནས་མེད་པར་ཨ་ནི་གང་བྱུང་མང་བྱུང་དེ་འདྲ་བཤད་བསྡད་ཀྱི་འདུག་བ། མང་ཚོགས་ཀྱི་སེམས་ཁམས་དང་མ་མཐུན་པར་དང་ཨ་ནི་རྒྱལ་ཁབ་མི་རིགས་ཀྱི་སེམས་ཁམས་དང་མ་མཐུན་པ་དང་མི་རིགས་ཀྱི་འཚོ་བ་དང་མ་མཐུན་པ། མི་རིགས་ཀྱི་ཅིག་སེམས་ཁམས་ལ་ཕོག་ཐུག་འགྲོ་ཡ་གི་སྐད་ཆ་མང་པོ་ཅིག་དེ་འདྲ་མང་པོ་ཟེར་ན་ད་གང་ཅི་རིགས་ཅིག་བཤད་བསྡད་མཁན་དེ་ཚོ་ཏོག་ཙམ་ཡང་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་འདྲ་བོ་ཞིག་མེད་འགྲོ་ངས་འདི་ཞུ་གི་ཡོད། གཅིག་དེར་ད་གཉིས་ནས། ད་གད་སྙིགས་ཀྱི་བླུགས་སྣོད་རྩ་འདི་ལ་མར་གཡུགས་བཞག་ཡོད་རེད། རྣམ་པ་ཚོ་ངས་འདི་པར་འདི་ངོ་དེབ་ནང་ལ་ཡོད། རྣམ་པ་ཚོ་གཟིགས་ཤག་འགྲིག་རེད། ད་དེ་ཙམ་མ་ཡིན་པ་མི་འདི་གཡུགས་ས་དེ་ལ་ཡ་ས་ཆ་དེ་ལ་ད་ང་ཚོ་ཁྲག་གི་ཁྲག་ཚར་ད་དེ་ཁྲག་གི་རི་མོ་ཁོ་རང་མཐོང་ལྟ་ཡ་འདུག་ད་གང་ལྟར་ད་ཉེན་རྟོག་པ་སླེབས་བྱས་ཨ་ནི་ཉེན་རྟོག་པས་ཀྱིས་ད་ཅིག་མྱུར་སྐྱོབ་བྱས་འབད་བརྩོན་འདྲ་བོ་བྱས་བྱས་ད་ཡིན་ནའི་གྲོངས་ཚར་ཤག་ཟེར་བ་འདི་འདྲ་བྱུང་ཤག་ད་ཐབས་སྐྱོ་བའི་གནས་ཚུལ་ཞིག་རེད། ད་དྲི་བ་ག་རེ་སླེབས་ཀྱི་ཡོད་རེད་ཞུ་བ་ན་བོད་པའི་བུ་མོ་གསུམ་ལས་ཀ་བྱེད་མཁན་ཁོང་ཚོ་མཐོང་འདུག་མི་འདུག་ཟེར་ན་ཁོང་ཚོས་མཐོང་མི་འདུག་ག་རེ་ཟེར་ན་ཁོང་ཚོ་ཞབས་ཞུ་མའི་ལས་ཀ་ཞབས་ཞུ་མ་ཁོ་རང་ཚོ་ཕྱི་ལོགས་ལ་ཡ་ད་གྲ་སྒྲིག་བྱེད་དགོས་བྱེད་ཀྱི་རེད། ཨ་ནི་དེ་ཚོ་བུ་དེ་ཐབ་ཚང་ནང་ལོགས་ལས་ཀ་བྱེད་ཀྱི་ཡོད་སོང་། ཐབ་ཚང་ནང་ལོགས་ལས་ཀ་བྱེད་མཁན་ཚོ་ཐབ་ཚང་ནང་ལོགས་ལས་ཀ་བྱེད་ཀྱི་རེད། དེ་འདྲ་ཡིན་དུས་ཁོ་ས་ཆ་ཁག་ཁག་རེད་རོ། རྩ་བའི་གི་ས་ཆ་གཅིག་ཡིན་པ་ཡིན་ན་དེའི་ནང་ལོགས་ལ་ཡང་སྡེ་ཚན་མི་འདྲ་བ་ཡིན་པ་སོང་ཙང་བུ་མོ་གསུམ་གྱིས་སྐད་མཐོང་མི་འདུག་ར། ཡིན་ན་བུ་མོ་གསུམ་གྱིས་གསུང་ཡས་བྱས་པ་ཡིན་ན་ཁོ་ཚོའི་གི་ཁོ་རང་ཚོ་གཅིག་གིས་མཐོང་ཡ་ལ་རྒྱ་མི་མ་བྱན་དེ་ཚོ་གིས་བོད་པའི་བུ་དེ་འཇུས་ནས་བསྡད་པ་དེ་མཐོང་ཤག་ད་གྲི་བཙུགས་པ་དེ་འདྲ་གས་མཐོང་མི་འདུག་གང་ཚ་ཁོ་ཚོས་སྐད་རྒྱབ་པ་དེ་གོ་ཤག་ར། བོད་པ་བུ་མོ་ཚོས་སྐད་རྒྱབ་པ་དེ་གོ་སོང་གསུང་གི་འདུག་ཡིན་ནའི་ད་ཁོ་ཚོས་གི་ཨ་ནི་འདི་མ་གཏོགས་ཨ་ནི་ཅིག་གྲི་གཞུས་པ་དང་དེ་འདྲའི་བོད་པའི་བུ་མོ་ཚོ་མཐོང་མི་འདུག་སོང་ཙང་ད་གང་ལྟར་ཟ་ཁང་དེ་ནང་ལ་མི་བཞི་ལས་ཀ་བྱེད་བོད་པ་ལས་ཀ་བྱེད་མཁན་ཡོད་པ་དང་དེའི་ནང་ནས་ད་གྲོངས་མཁན་དེ་བུ་དེ་དང་ད་བུ་མོ་གསུམ་ཡོད་པ་དེ་གསལ་པོ་གསལ་རྐྱང་རེད་ཤག་ཅེས་ཞུ་ཡ། ཨ་ནི་ཟ་ཁང་དེ་སྤྱིར་བཏང་ཡུན་རིང་པོ་བཙུགས་ནས་ཡུན་རིང་པོ་ཕྱིན་བསྡད་པ་དང་ཨ་ནི་ཟ་ཁང་གི་སྦྱིན་བདག་དེ་ཡང་དཔེ་རླུང་ཚ་བོ་ཞེ་པོ་ཅིག་ཡོད་པ་དེ་འདྲའི་གི་ཡང་བུ་མོ་ཚོ་གསུང་གི་འདུག་ཅེས་གནས་ཚུལ་དེ་འདྲའི་ཅིག་གོ་ཡ་འདུག་ར། ད་འདིའི་གནས་ཚུལ་གཅིག་རེད། ད་འདི་ནས་གནས་ཚུལ་གཅིག་དེ་ག་རེ་རེད་ཞུས་པ་ད་དེའི་ཚར་བའི་རྗེས་ལ་ཡ་ནི་ད་ང་ཚོ་ཧྥ་རན་སི་ལ་བཞུགས་མཁན་ད་བོད་པ་རིགས་གཅིག་ཡང་དངོས་གནས་དེ་མ་ཐག་ཏུ་ཕ་ཡུལ་ལུང་པ་ལ་འགྲོ་བྱས། ད་གང་ལྟར་ཉེན་རྟོག་པས་ཀྱིས་ཨ་ནི་ཟ་ཁང་དེ་སྒོ་བརྒྱབ་བྱས་ད་སིལ་བྱས་པ་རེད། སིལ་བྱས་པ་ཟེར་ན་ད་ཐེལ་ཙེ་བརྒྱབ་པ་རེད་རོ། ཟ་ཁང་ནང་ལ་མི་བསད་པའི་དོན་རྐྱེན་བྱུང་ན་ཉེན་རྟོག་པས་ཀྱིས་ཐེལ་ཙེ་ལོས་བརྒྱབ་རོ། ཐེལ་ཙེ་བརྒྱབ་ཐེལ་ཙེ་བརྒྱབ་ཚར་བའི་རྗེས་ལ་ཨ་ནི་ནམ་རྒྱུན་ཡིན་ན་བུ་མོ་དེ་ཚོ་ཟ་ཁང་གི་སྒང་ལ་ཉལ་གྱི་ཡོད་ས་དེ་ཉིན་མོ་དེ་ད་ཟ་ཁང་ཐེལ་ཙེ་བརྒྱབ་ཟེར་ན་མི་བསྡད་ཆོག་གི་མ་རེད་བ། སོང་ཙང་བོད་པའི་བུ་མོ་ཚོ་ཡིན་ན་ཕྱི་ལོགས་ལ་བསྡད་དགོས་ཡ་དང་ཨ་ནི་བོད་པའི་བུ་མོ་ཚོ་སྙིང་རྗེ། ཁོ་རང་ཚོ་ཡིག་ཆ་དེ་འདྲ་མང་པོ་ཅིག་ཁང་པ་ནང་ལྷག་བསྡད་པའི་དཀའ་ངལ་དེ་འདྲ་བྱུང་བྱས་ད་ཡིག་ཆ་ཚོ་ད་ཁ་སང་ཟ་ཁང་གཏོར་བཅོམ་བྱས་དུས་ཕལ་ཆེར་རག་ཡིན་ས་རེད། གང་ལྟར་འོ་འདི་འདྲའི་གནས་ཚུལ་དེ་འདྲ་བྱུང་བྱས་ད་གང་ལྟར་ས་གནས་དངོས་ལ་གནས་ཚུལ་དེ་བྱུང་ཚར་བའི་རྗེས་ལ་ཡ་ཨ་ནི་ང་ཚོ་བོད་པ་མང་པོ་ཅིག་གིས་ད་ང་ཚོ་ངོ་ཤེས་པ་ཁ་ཤས་མོ་ཊ་ཡོད་ཀྱི་ཁོ་ཚོ་གཉིས་ཀྱིས་མོ་ཊ་བཏང་བྱས་ཆུ་ཚོད་4་5་དེ་འདྲ་འགྲོ་ཡིན་ཟེར་གྱི་འདུག་ར། སོ་སོ་འཚོ་བ་རང་ད་ཅིག་སེམས་པ་ལ་མ་བདེ་བ་ཞིག་ཡོད་པ་ནམ་རྒྱུན་ནས་ད་ཧྥ་རན་སི་བོད་པ་ཚང་མ་རྒྱ་མི་ཟ་ཁང་ལས་ཀ་བྱས་ཏེ་དགའ་དྲགས་ན་བྱེད་མ་རེད། ངས་ཁ་སང་ཡིན་ནས་ཞུས་ཟིན་པ་ཡིན། ཚང་མ་འུ་ཐུག་བྱས་ལས་ཀ་བྱེད་ཀྱི་ཡོད་པ་དང་དེ་སེམས་པ་ནང་ལ་རྨ་ཁ་མེད་རྒྱུ་ཧ་ལམ་ཧ་ལམ་ཡོད་མ་རེད་ད། རྒྱ་མི་ཟ་ལ་ལས་ཀ་བྱེད་མཁན་ཚང་མ་སྐད་ཤོར་བསྡད་པ་དང་རྒྱ་མི་ཟ་ཁང་ཨ་ནི་སྦྱིན་བདག་ལ་ད་ཅིག་ད་གང་ཅི་ཁྱེད་རང་སྐྱིད་པོ་འདུག་ལབ་མང་ཆེ་དཀའ་ལས་འདུག་ལབ་ཀྱི་མ་གཏོགས་སྐྱིད་པོ་འདུག་ལབ་མཁན་ཧ་ལམ་དཀོན་པོ་འདྲ་བོ་ཞིག་རེད། རྣམ་པ་ཚོ་ད་ཧ་གོ་གི་ར་མཁྱེན་གྱི་ར། དེ་འདྲ་ཡིན་དུས་རྒྱ་མི་ཟ་ཁང་ལས་ཀ་བྱེད་མཁན་ཚང་མ་སེམས་པ་ལ་ན་ཚ་འདྲ་བོ་ཅིག་དང་རྨ་ཁ་འདྲ་ཅིག་ཡོད་པའི་ཐོག་ནས་ལས་ཀ་བྱེད་དགོས། ད་ལས་ཀ་བྱེད་དེ་དངུལ་གྱི་ཐོག་ནས་བྱེད་ཀྱི་ཡོད་རེད། ཁ་སང་ཕྱི་རྒྱལ་འགྲོ་ཡས་དེ་དངུལ་ཟ་ག་འགྲོ་རེད། དངུལ་ཟ་ཡས་དེ་མང་པོ་ཅིག་བུ་ལོན་ལེན་ཡོང་དུས་བུ་ལོན་སྒང་ལ་སྐྱེད་ཀ་འཕར་ཡོང་དུས་མི་རྒྱ་གར་ལ་བུ་ལོན་སྤྲད་དགོས་རེད། གཞིས་ཆགས་ཁག་ད་གཞིས་ཆགས་ཁག་ནས་ཕེབས་མཁན་མང་ཆེ་སོ་སོ་པ་ཕ་མ་སྙིང་རྗེ་ཨ་ཁུ་ཨ་ཞང་ཨ་ནེ། ཨ་ནི་དགོན་པ་ཁག་ག་བ་ག་ས་ནས་བུ་ལོན་ལས་སྐྱེད་ཀ་ཆེན་པོ་ཅིག་སྤྲད་ནས་ཕྱི་རྒྱལ་དུ་བུ་ལོན་སྤྲད་དགོས་ར། སོང་ཙང་གཞུང་གིས་ནམ་རྒྱུན་ནས་ཕོགས་འདྲ་བོ་སྒོར་མོ་500་ད་སྔོན་མ་ང་ཡོད་དུས་525་ཡིན་ན་རྩ་དྲུག་ཅིག་རེད། ད་དེང་སང་ཕལ་ཆེར་སྒོར་མོ་500་འདྲ་འཕར་ཡོད་རེད་འདྲ་བོ་ལབ་ཀྱི་འདུག་ད་འདི་གིས་ད་བུ་ལོན་ཁུངས་འཁྱོལ་ཡ་ཁོ་ར་ཡོད་མ་རེད། ག་ས་གང་ལ་ཅིག་སྤྲད་དགོས་རེད། གཞུང་གི་ཁང་པ་ཚད་ལྡན་ཁང་པ་ཆུང་ཆུང་འདྲ་ཅིག་རག་པ་ཡིན་ནའི་ཧྥ་རན་སི་གི་སྒོར་མོ་350 400་མ་ཟིན་ཅིག་སྤྲད་དགོས་ཀྱི་ཡོད་རེད། སོང་ཙང་དེ་ཚོ་བསམ་བཏང་ཡིན་དུས་གཞུང་གི་ཕོགས་གཅིག་པུ་གིས་འདང་ཡས་དེ་འདྲ་གང་ཡང་ཡོད་མ་རེད། ད་སོ་སོ་ཁང་གླ་སྤྲད་མ་དགོས་པ་དེ་འདྲ་ཟ་ས་འཐུང་ས་ཚང་མ་ཡོད་རྒྱུ་ཨ་ཞང་ཨ་ཁུ་ནང་བསྡད་ཡོད་ན་ཁོ་གནས་ཚུལ་ཁག་ཁག་ར། དེ་མེད་ན་ཁག་པོ་ཞེ་པོ་ཅིག་རེད། འདི་གཅིག་ད་དེ་ནས་ཨ་ནི་ད་བོད་པའི་མི་དེ་ཚོ་ད་ཁ་ཤས་ཤིག་ཕ་གིར་ཕྱིན་བྱས་ཕྱིན་ནས་ད་རྣམ་པ་ཚོ་གཟིགས་ཡོད་ཀྱི་རེད། ཨ་ནི་ཁང་པ་དེ་ཟ་ཁང་དེ་གི་མདུན་ལ་དེ་དུས་ཟ་ཁང་དེ་གཏོར་བཅོམ་གྱི་བྱས་ཡོད་མ། ཉི་མ་11། ཕལ་ཆེར་11་ལ་བྱུང་། ད་12་ཉིན་མོ་དེ་རེད་བ། 12་ཉིན་མོ་དེ་ལ་དེ་དུས་གཏོར་བཅོམ་གྱི་བྱུང་ཡོད་མ་རེད། ཨ་ནི་ཁོ་ཚོ་གིས་ད་ཉེན་རྟོག་པ་ལ་འབྲེལ་བ་བྱས་བྱས་ད་ང་ཚོ་དེ་འདྲའི་ཟ་ཁང་ད་ག་འགྲོ་གི་ལ་ཉེན་རྟོག་པས་ཟ་ཁང་བཏང་མི་འདུག་ར། བཏང་གི་མ་བཏང་མ་ཐེལ་ཙེ་བརྒྱབ་བཞག་ཡོད་ར། ཐེལ་ཙེ་བརྒྱབ་བཏང་མ་ད་ཡིན་ན་ག་རེ་ཐབས་ཤེས་བཏང་ད། ཨིན་ཇི་ཚོ་ལ་ལུགས་སྲོལ་ག་རེ་ཡོད་རེད་ཞུ་ན། མི་ཤི་བ་ཡིན་ན་མི་ཤི་ས་དེ་ལ་འགྲོ་བྱས་ཁོ་ཚོ་མེ་ཏོག་འདྲ་བོ་ཕུལ་ཡོད་དེ་འདྲ་བྱས། མེ་ཏོག་འདྲ་བོ་ཅིག་ཕུལ་ཡོད། ཨ་ནི་ག་རེ་མིག་ཆུ་འདྲ་བོ་ཞིག་བཏང་པུས་མོ་འདྲ་བོ་བཙུགས་ཅིག་བྱས་ཀྱི་ཡང་ཕྱི་རྒྱལ་ཚོ་ལ་ལུགས་སྲོལ་ཞིག་འདུག་ཕྱི་རྒྱལ་ཚོ་ད་ཅིག་མྱ་ངན་ཞུ་ཡས་ཀྱི་ལུགས་སྲོལ་ཞིག་ཡོད་རེད་ད་དེ། ད་དེ་གི་ཐབས་ལམ་དེ་ད་ང་ཚོས་བེད་སྤྱོད་བྱས་བྱས་ནི་ཉེན་རྟོག་པ་ལ་ད་ང་ཚོ་ཕར་འགྲོ། ང་ཚོ་ས་གནས་དངོས་ལ་ཕར་འགྲོ་བྱས་ཤི་ས་དེ་ལ་འགྲོ་བྱས་ནི་ང་ཚོ་ཅིག་ག་ལ་བ་ད་མཆོད་འབུལ་མེ་ཏོག་ཕུལ་དེ་འདྲ་བྱེད་ཀྱི་ལ་ད་ཁོང་ཚོ་གིས་དེ་ཆོག་མཆན་དེ་སྤྲད་ཤག་ཨ་ནི་རྣམ་པ་ཚོ་ད་ལྟ་བརྙན་ཐུང་ནང་ལ་གཟིགས་པ་ཡིན་ན་ད་ག་རང་ཡོད། ས་གནས་དངོས་ལ་བོད་པ་དེ་ཚོ་ཕར་འགྲོ་སྙིང་རྗེ། མཆོད་མེ་སྒོར་སྒོར་འདྲ་བོ་དེ་འདྲ་ཕུལ། ཨ་ནི་མེ་ཏོག་འདྲ་བོ་ཕུལ། དེ་འདྲ་རྣམ་པ་ཚོ་བརྙན་ཐུང་ནང་ལ་མཇལ་ཡོད་རེད། གཞན་པ་ང་ཚོ་བོད་པ་ནང་ལོགས་ལ་མི་གྲོངས་ས་ལ་མེ་ཏོག་ཕུལ་ལབ་ཡ་ང་ཚོ་བོད་པ་ལུགས་སྲོལ་མེད་བ། ཚང་མ་ཧ་གོ་གོ་ང་ཚོ་བོད་པ་གི་ལུགས་སྲོལ་ད་ལུགས་སྲོལ་ཡག་ཤོས་དེ་ག་རེ་ཟེར་ན་ད་མཆོད་མེ་ཕུལ་ཡས་དེ་དང་ཨ་ནི་རོ་ལ་ཁ་བཏགས་ཡོད་ཡས་དེ་རེད། ཨ་ནི་བྱུང་ན་དེ་གཡས་གཡོན་དེ་བ་ལ་ང་ཚོ་ཅིག་སོ་སོ་རྩ་བའི་བླ་མའི་སྐུ་པར་དེ་འདྲ་ཞིག་སྒྲིག་གཤོམ་བྱས་བྱས་ད་གང་ལྟར་དེ་འདྲའི་གི་ད་ལུགས་སྲོལ་ཅིག་ཡོད་རེད་མ་གཏོགས་མེ་ཏོག་ཕུལ་ཡས་ལུགས་སྲོལ་དེ་ཡོད་མ་རེད་བ། རྣམ་པ་ཚོ་བརྙན་ཐུང་ནང་ལ་མཇལ་དེ་མེ་ཏོག་ཕུལ་ཡས་གནས་སྟངས་དེ་ད་འདུག་བྱས། གང་ལྟར་ང་ཚོ་ས་གནས་དངོས་ལ་ཡང་མཆོད་འབུལ་བྱེད་ཡས་ཆེད་དུ་ད་འགྲོ་ཡས་དོན་དག་ལ་ཨ་ནི་ད་ཉེན་རྟོག་པས་བཏང་གི་མེད་དུས་ཨ་ནི་ཉེན་རྟོག་པ་ལ་ད་མེ་ཏོག་ཕུལ་ག་འགྲོ་གི་ཡིན་ལབ་བྱས་ཉེན་རྟོག་པས་ཆོག་མཆན་སྤྲད་ཤག་སོང་ཙང་ཉེན་རྟོག་པས་ཆོག་མཆན་སྤྲད་བྱས་ཨ་ནི་ང་ཚོ་བོད་པ་ཚོ་ཕ་གིར་མེ་ཏོག་དེ་ཕུལ། ཨ་ནི་མཆོད་མེ་ཕུལ། དེ་དུས་ད་ཨ་ནི་ད་ཕ་གི་ཟ་ཁང་ནང་ལ་ད་མི་ག་ཚོད་ལས་ཀ་ཚང་མ་གནས་ཚུལ་དེ་དུས་རག་ཤག་རེད་བ། དེ་ཚོའི་དེ་ནས་བུ་མོ་གསུམ་གྱིས་ཕར་ཚུར་སྐད་ཆ་དྲིས་ཤག་བུ་མོ་གསུམ་གྱིས། ཁ་སང་སྒོ་ནས་ཞིག་ཡིན་རེད། ཁ་སང་སྒོ་ནས་ཡིན་ས་ར་དང་། ད་ཁོ་ཚོ་གནས་ནི་མ་ཡོད་ར། མོ་པེ་མོ་མོ་ཕེ་ཤའོ། བུ་མོ་གསུམ་གྱིས་ཙང་གནས་ཚུལ་རག་སྟངས་དེ་འོང་ཚུལ་ཅིག་རག་རེད་ཅེས་རྣམ་པ་ཚོ་ལ་ཞུ་ཡས་ཡིན། དེའི་རྗེས་ལ་ཡ་ཨ་ནི་ཁོ་ཚོ་མཆོད་འབུལ་བྱས་ད། ཨ་ནི་ཁོ་རང་ཚོ་གི་ཁ་ཐུག་ཁོ་རང་ཕ་ག་ད་ཧྥ་རན་སི་དང་བོད་རིགས་ཚོགས་པ་ཡོད་ར། ཨ་ནི་བོད་རིགས་ཚོགས་པ་ལ་ཁ་པར་བཏང་ཤག་ད་ག་ནང་བཞིན་གྱི་ཧྥ་རན་སི་དང་ཆུ་བཞི་སྒང་དྲུག་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཧྥ་རན་སི་དང་གཞོན་ནུ་ཡོད་རེད། ད་ག་ནང་བཞིན་ཧྥ་རན་སི་དང་རང་དབང་སློབ་ཕྲུག་ཚོགས་པ་ཟེར་མཁན་ཅིག་ཡོད་རེད། ཨ་ནི་ཧྥ་རན་སི་ལ་ད་ས་གནས་དོན་གཅོད་འབྲེལ་མཐུད་པ་འདྲ་བོ་ཅིག་ལབ་ཀྱི་རེད། ཧྥ་རན་སི་གི་ད་ལྟ་ས་གནས་གཞིས་འགོ་འདྲ་བོ་དེ་ལ་ས་གནས་སྐུ་ཚབ་འདྲ་བོ་མི་སེར་གྱི་ལབ་ནས་འབྲེལ་མཐུད་པ་འདྲ་བོ་མིང་བཏགས་ཀྱི་འདུག་ར། བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་ཅིག་ཐོག་ནས། ཨ་ནི་ཚང་མ་ལ་ཁ་པར་ཕུལ། ཨ་ནི་ཁོ་རང་ཚོ་ད་ལྟ་རྣམ་པ་ཚོ་རྗེས་ལ་རྣམ་པ་ཚོ་ཟེར་གྱི་འདུག་ཁོང་ཚོ་སྤོག་རྡོ་རེ་ལ་ཚོགས་འདུ་ཚོགས། ཨ་ནི་ང་ཚོ་འདི་ཡུ་རོབ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ར། ཐུབ་བསྟན་རྒྱ་མཚོ་ལ་ཕེབས། ཐུབ་བསྟན་རྒྱ་མཚོ་ལ་ཆ་མཚོན་པ་ཡིན་ན་ཧྥ་རན་སི་སྐད་དང་ཡི་གེ་ཚོ་ཞེ་དྲག་ཡག་པོ་ཡོད་གསུང་གི་ཡོད་རེད། ཁོ་རང་ལོ་རྒྱུས་ནང་ལ་ཡིན་པ་ཡིན་ན་ཧྥ་རན་སི་གི་ཁྲིམས་འདི་ཚོ་ལ་སློབ་སྦྱོང་ལོ་གསུམ་བཞི་དེ་འདྲ་བྱས། ད་གང་ལྟར་དེ་འདྲ་ཡིན་དུས། ཨ་ནི་ཁོ་རང་ཚང་མ་ཚོགས་འདུ་ཚོགས། ད་ལྟ་རྣམ་པ་ཚོ་བརྙན་ཐུང་ནང་ལ་ཚོགས་འདུ་ཚོགས་རྒྱུ་དེ་འདྲ་མཐོང་གི་རེད། མཐོང་ཡོད་ཀྱི། ཁ་སང་ཁེ་ཉིན་དང་ངས་བཞག་ཡོད། ཚོགས་འདུ་ཚོགས། མང་ཚོགས་བར་ལ་འདུ་འཛོམས་བྱས། དེ་དུས་ཁོང་ཚོ་བྱས་དེ་འོང་དུས་ད་དེའི་གནས་ཚུལ་དེ་དུས་སུ་བྱུང་བ་རེད། དེ་ཙམ་མ་ཡིན་པ་དེ་དུས་ད་ལྟ་ས་གནས་ཀྱི་དབུས་གཙང་ཚོགས་པ་རེད། ད་ལྟ་མདོ་སྨད་ཚོགས་པ་རེད། ཨ་ནི་ལས་ཆུ་བཞི་སྒང་དྲུག་ད་གང་ལྟར་ཧྥ་རན་སི་ནམ་རྒྱུན་ཚོགས་པ་ཆེན་པོ་ལྔ་ཟེར་གྱི་གྲངས་ཀ་རྒྱག་ཡས་ཤིག་ཡོད་རེད། ཚོགས་པ་ཆེན་པོ་ལྔ་ཟེར་དུས་ད་གཙོ་བོ་ཆོལ་ཁ་གསུམ་གྱི་ཚོགས་པ་གསུམ་བྱས། དེའི་སྒང་ལ་གཞོན་ནུ་བྱས། རང་དབང་སློབ་ཕྲུག་ཚོགས་པ། འདི་ལྔ་དེ་ལ་ཚོགས་པ་ཆེན་པོ་ལྔ་ཟེར་གྱི་རེད། ག་ཟེར་ན་བོད་རིགས་འདི་ཚོ་ལབ་ཀྱི་ད་འདི་ག་བོད་རིགས་ཚོགས་པ་ཡོད་ཟེར་འདུག་ཁོང་ཚོ་ཚང་མ་ཚོགས་འདུ་ད་ཚོགས་འདུའི་ནང་ཐག་གཅོད་ག་རེ་བྱུང་འདུག་ཞུ་བ་ཡིན་ན། ཨ་ནི་དེ་མ་ཐག་ཏུ་ཅིག་ཁྲིམས་ཞིབ་པ་ལབ་ཀྱི་ར། ཨ་ད་ཁྲིམས་ཞིབ་པ་ཟེར་དགོངས་དག་ད་བོད་མིའི་སྒྲིག་འཛུགས་ཁ་ལ་སྐད་བཤད་བཤད་ཉིད་ཁྲིམས་ཞིབ་པ་ལ་ཉེ་ག་ས་ཁྲིམས་རྩོད་པ། ཨ་ནི་ཁྲིམས་རྩོད་པ་ལ་ཡས་ཁྲིམས་རྩོད་པ་ཅིག་གླ་བྱས་ད་གང་ལྟར་ཞུ་གཏུག་རྒྱག་ཡས་ཐག་གཅོད་དེ་བྱུང་ཤག་ད་ག་ནང་བཞིན་གྱི་ཧྥ་རན་སི་གི་སྲིད་འཛིན་རེད། སྲིད་བློན་རེད། ཨ་ནི་ཁྲིམས་ཀྱི་ད་ང་ཚོ་འདི་ལབ་ར་ཀ་ནུན། རྒྱ་གར་ཀ་ནུན་མན་དི་རི་ལབ་ད། དབྱིན་ཇི་གི་ཕལ་ཆེར་Law Minister ལབ་ཀྱི་ཡོད། གང་ཅི་ཁྲིམས་ཀྱི་བློན་པོ་བློན་ཆེན་ལབ་དགོས་ར། ཁྲིམས་ཀྱི་ཐོག་ལ་འགན་འཁྱེར་མཁན་འོ་དེ་དེ་ཚོའི་མིང་ཐོག་ལ་ཡ་ཨ་ནི་སྙན་ཞུ་ཕུལ་ཡས། ད་ག་ནང་བཞིན་གྱི་ད་དེ་རིང་གཟའ་པ་སངས་རེད། ད་ང་ཚོ་དེ་ལ་གཟའ་པ་སངས་རེད་བ། གཟའ་པ་སངས་སྤེན་པ་གཟའ་ཉི་མ། གཟའ་ཉི་མ་ཉིན་མོ་དེ་ལ་ཨ་ནི་ཡང་གཞི་རྒྱ་ཆེ་བའི་ལས་འགུལ་ཅིག་པེ་རིས་ལ་སྤེལ། འོ་དེ་འདྲའི་གི་ཐག་གཅོད་དེ་འདྲ་བྱུང་། ཡང་དེའི་རྗེས་ལ་སང་ཉིན་17་ར་གཟའ་ཉི་མ་ལ། གཟའ་ཉི་མ་གཟའ་ཟླ་བ་དེ་ལ་ཡིན་ས། གཟའ་ཟླ་བ་དེ་ལ་ཨ་ནི་ས་གནས་དངོས་ལ་ཕར་འགྲོ་བྱས། ཨ་ནི་ཡང་ལས་འགུལ་སྤེལ་ཡས། ད་དེ་ཚོ་ད་ཅིག་དེ་རེད་བ། ཕུགས་རྒྱང་རིང་པོའི་འཆར་གཞི་ཅིག་རེད་བ། འོ་དེ་འདྲའི་ལས་འགུལ་སྤེལ། ཨ་ནི་དེའི་རྗེས་ལ་ཡང་ལས་འགུལ་ཆེན་པོ་དེ་འདྲ་སྤེལ། ད་གང་ལྟར་ཁོང་ཚོ་ཁ་ཚ་དགོས་གཏུགས་ཀྱི་ཐག་གཅོད་དེ་འོ་དེ་འདྲ་འདྲ་བོ་བྱུང་ཤག་ཅེས་ངས་རྣམ་པ་ཚོ་ལ་ཞུ་ཡས་ཡིན། ད་དེ་ནས་ཁ་སང་རྣམ་པ་ཚོར་གནས་ཚུལ་ག་རེ་བྱུང་ཡོད་རེད་ཞུས་པ་ཡིན་ན། རྣམ་པ་ཚོ་མཁྱེན་པ་ཡིན་ན་ད་ཁ་སང་བོད་པ་མང་པོ་ཅིག་ཨ་ནི་མ་སྐུལ་དང་བླངས་རང་གི་ཐོག་ནས་ཨ་ནི་ད་ཅིག་ས་གནས་དངོས་ལ་ཕར་འགྲོ། ད་ཁ་སང་ད་ལྟ་ཟ་ཁང་རྡོ་རེད། ད་ལྟ་འདི་ཚོ་ཟ་ཁང་ཤེལ་སྒོ་ནང་ལ་བཅག་ཡའི་གནས་ཚུལ་འདི་ཁ་སང་བྱུང་བསྡད་པའི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། དེའི་གནས་ཚུལ་འདི་གནས་སྟངས་འདི་ཆ་མཚོན་པ་ཡིན་ན་ཡང་སུ་གཅིག་གིས་ཅིག་ཚོགས་པ་དེ་འདྲས་ཀྱིས་ཅིག་སྐུལ་མ་བྱས་པ་ཟེར་ར། ང་ཚོ་འབོད་སྐུལ་འདྲ་བོ་བྱས་བྱས་དེ་འདྲས་བྱས་བྱས་པ་དེ་འདྲ་རྩ་བ་ཉིད་མ་རེད་ཤག་ག་རེ་བྱུང་བ་འདི་ཨ་ནི་ཚང་མས་ཀྱི་མ་སྐུལ་དང་བླངས་རང་གི་ཐོག་ནས་ད་གང་ལྟར་ཚོར་བ་རྣོན་པོ་ཞིག་སྤྱིར་བཏང་བོད་པ་སུ་འདྲ་བ་ཞིག་ཡིན་པ་ཡིན་ན་ཡང་ཚང་མས་ཀྱི་སེམས་པ་ནང་ལོགས་ལ་ཡང་རྒྱ་ནག་ལ་ན་ཟུག་ཅིག་ཕལ་ཆེར་ཚང་མ་ལ་ཡོད་རེད་ལ་ཡོད་དགོས་ཀྱི་རེད་བསམ་གྱི་ཡོད་རེད་བ། ད་རྗེ་བཙུན་མི་ལ་རས་པ་ནང་བཞིན་དགུང་གྲངས་གསུམ་ཉིན་མཚན་ཀུན་ཏུ་ཡང་ཆོས་རང་ལ་བསམ་བློ་བཏང་བྱས་རེད་བ། ཚེ་འདི་བློས་བཏང་བྱས་ཨ་ནི་ཆོས་བྱེད་མཁན་ཅིག་ཡིན་པ་ཡིན་ན་ཁོ་ད་གནས་ཚུལ་ཁ་ཁ་ལ་ཞུ་དགོས་གལ་ཡོད་མ་རེད། ད་འདི་ཚོ་ཡིན་ན་ང་ཚོ་མ་སོང་ན་ད་ཚད་མཐོ་བོ་ཞེ་པོ་ཅིག་རེད་རེད་བ། ད་ངས་ཚད་མཐོ་བོ་ལབ་དེ་འདི་ལབ་མེད། ད་ཉི་མ་ཨ་རི་ལ་ད་ལྟ་ལྷག་བསམ་ལབ་ཅིག་ལབ་དང་ང་ད་ཚད་མཐོ་བོ་ཞེ་པོ་ལབ་འདི་ལབ་མེད། ད་འདི་ཚད་མཐོ་བོ་མེད་ད་ར། ད་ངས་ཚད་མཐོ་བོ་ལབ་འདི་ཅིག་རྣམ་དཔྱོད་ཀྱི་ཐོག་ནས་ཚད་མཐོ་བ་དང་རྗེ་བཙུན་མི་ལ་རས་པ་འདྲ་བ་ཡིན་ན་ད་ང་ཚོ་དང་འདྲ་མ་རེད། ཅིག་ང་ཚོའི་ལས་རྣམ་དཔྱོད་ད་དཔེ་ཁྱད་དུ་འཕགས་པ་ར། ཁོ་རང་ཚོ་ད་དཔེ་ཉོན་མོངས་ལ་དབང་ཕར་བསྒྱུར་ཐུབ་མཁན་ནི་རེད་ར། ང་ཚོ་འདྲ་བ་ན་ཉོན་མོངས་ཀྱིས་ཚུར་ང་ཚོ་ལ་དབང་བསྒྱུར་བ་མ་གཏོགས་ང་ཚོས་ཕར་ཉོན་མོངས་ལ་དབང་བསྒྱུར་ལབ་དེ་ད་དཔེ་ཁག་པོ་ཡིན་དུས། ད་རྗེ་བཙུན་མི་ལ་རས་པ་ལྟ་བུ་ཡིན་ན་ཉོན་མོངས་ལ་ཕར་དབང་བསྒྱུར་ཤག་ཨ་ནི་ཆོས་སྐྱོང་སྲུང་མ་དེ་ཚོ་ལ་ཡིན་ན་ཕར་ལས་ཀ་བསྐོ་མཁན་གྲས་རེད་བ། དེ་འདྲའི་གི་ཚད་མཐོ་བོ་ཡིན་དུས་ཁོ་གནས་ཚུལ་ཁ་ཁ་རེད་མ་གཏོགས། ད་གཞན་པ་ད་ངའི་བཟོ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ད་མང་ཆེ་ཅིག་རྒྱ་མི་ལ་སྐད་ཆ་གོ་དུས་སེམས་པ་ནང་ལ་ཕལ་ཆེར་ན་ཚ་མེད་རྒྱུ་ཅིག་ཡོད་མ་རེད་བསམ་གྱི་ཡོད་རེད། ན་ཚ་འགོས་ཡ་དགོས་ཀྱི་རེད་བསམ་གྱི་ཡོད་རེད། འདི་ན་ཚ་དེ་མེད་ན་མི་རིགས་ཀྱི་འཐབ་རྩོད་ལས་དེ་ཡོང་། མི་རིགས་ཀྱི་འཐབ་རྩོད་ཀྱི་མེ་འབར་ས་དེ་ན་ཚ་དེ་ནས་ཡར་འབར་དགོས་ཀྱི་རེད། དེ་འདྲའི་གི་ད་གནས་ཚུལ་གཅིག་གི་འོག་ལ་ཨ་ནི་ཁ་སང་ད་ལྟ་ཧྥ་རན་སི་གི་ག་རེ་ས་གནས་དངོས་ལ་བོད་པ་མང་པོ་ཅིག་ཕ་གིར་འཛོམས་བྱས། ཨ་ནི་ད་གཏོར་བཅོམ་བྱས་གནས་ཚུལ་དེ་འདྲ་བྱུང་བ་རེད་རོ། རྣམ་པ་ཚོ་མཁྱེན་གྱི་ཡོད་རེད། ཨ་ནི་གཏོར་བཅོམ་བྱས་པའི་སྐབས་སུ་ཡིན་པ་ཡིན་ན་ཡག་ཅིག་ག་རེ་བྱུང་འདུག་ཞུ་བ་ན་བོད་པ་སུ་གང་གིས་ད་ལྟ་ཟ་ཁང་དེ་མེ་སྤར་མི་འདུག་བ། དེ་ཡག་པོ་རེད་བསམ་གྱི་ཡོད། ག་རེ་ཟེར་ན་གལ་སྲིད་མེ་སྤར་བ་ན་དབྱར་ཁ་ཡིན་དུས་དབྱར་ཁ་ཡིན་དུས་ཕྱོགས་བཞི་མཚམས་བརྒྱད་དེ་སྐམ་པོ་སྐམ་རྐྱང་རེད། སྐམ་པོ་སྐམ་རྐྱང་ཡིན་ན་རྒྱ་མིའི་ཟ་ཁང་མང་ཆེ་ཅིག་རྣམ་པ་ཚོ་གཟིགས་པ་ཡིན་ན་མང་ཆེ་ཤིང་ཁང་རེད་རོ་ཡ། ཤིང་ཁང་། ས་ཆ་སྟོང་པ་ཅིག་ལ་ཤིང་གི་ཁང་པ་ཕྱི་རྒྱལ་དུ་བ་ཤིང་ཁང་པ། ས་ཆ་སྟོང་པ་དེ་འདྲ་ལ་ཤིང་གི་ཨ་ནི་ཕྱོགས་བཞི་མཚམས་བརྒྱད་ལ་ཀ་བ་བསླངས་བྱས་ཁང་པ་མགྱོགས་པོ་ཞིག་བཟོས་བཞག་གི་རེད། འོ་འདི་འདྲ་ལ་མང་ཆེ་ཅིག་ད་ནང་ལོགས་ལ་ཁོང་ཚོས་ཀྱི་ད་བཀོད་སྒྲིག་དེ་སྙིང་རྗེ་མོ་ཞེ་པོ་ཅིག་བྱས་བཞག་གི་རེད་བ། འོ་དེ་འདྲ་ཡིན་དུས་ཁོས་གལ་སྲིད་མེ་རེ་སྤར་ཡིན་ད་མེ་མགྱོགས་པོ་ཞེ་པོ་ཅིག་འབར་གྱིན་ལ་མེ་སྤར་བ་ཡིན་པ་ན་དེའི་ཟུར་དེ་བ་ལ་ད་ཡུལ་མི་མང་པོ་འདི་གི་ཚང་མ་ལ་གནོད་སྐྱོན་ཆེན་པོ་འགྲོ། དེ་བོད་པ་སུ་གང་སྤར་མི་འདུག་མ་སྤར་བ་མ་ཚད་བོད་པ་ཚང་མ་མེ་སྤར་གྱི་ཡོད་མ་རེད་ནང་ལོགས་ལ་ལབ་བྱས། ད་གང་ལྟར་དེ་གཏོར་བཅོམ་བྱེད་མཁན་ཚང་མ་ཅིག་ཀླད་པ་ཐང་ཐང་ཡོད་མཁན་ཤ་སྟག་ཅིག་འཛོམས་བསྡད་ཡོད་མ་རེད། ཀླད་པ་མེད་མཁན་དེ་འདྲ་འཛོམས་ཡོད་མ་རེད། ཁ་ཤས་ཀྱིས་ཡང་སྤྱི་ཚོགས་དྲ་རྒྱ་ནས་ཀླད་མེད་རེད་ལབ་ཀྱི་ད། དེ་ལབ་མཁན་ཁོ་རང་ཚོ་ཀླད་མེད་རེད་མ་གཏོགས་ཕ་གང་གཏོར་མཁན་ཚོ་ཀླད་པ་ཡོད་མཁན་ཤ་སྟག་རེད། གལ་སྲིད་ཀླད་པ་མེད་པ་ཡིན་པ་ཡིན་ན་མེ་རྒྱག་གི་རེད་བ། འདི་ཡང་ང་ཚོ་ཅིག་གི་གསལ་བོ་ཧ་གོ་དགོས་ཡ་ཅིག་ད་ཁ་སང་གཏོར་བཅོམ་དེ་འདྲ་བྱས། གཏོར་བཅོམ་དེ་བྱས་རྗེས་ལ་ཨ་ནི་ས་གནས་ཀྱི་ད་ཉེན་རྟོག་པ་སླེབས་ཡོད་རེད། ས་གནས་ཉེན་རྟོག་པ་སླེབས་ནས་ས་གནས་ཉེན་རྟོག་པའི་ཆ་མཚོན་པ་ཡིན་ན་ད་ཁོ་ཉེན་རྟོག་པའི་གི་ལས་ཀ་ག་རེ་ཡིན་ན་ཁོ་བྱེད་བཅུག་མ་འགྲོ་སྟངས་རེད་བ། ཉེན་རྟོག་པའི་གི་དེ་འདྲ་མ་བྱེད། ད་ཉེན་རྟོག་པའི་ཚུར་དགག་བྱ་བྱེད་ཅི། ད་ཉེན་རྟོག་པས་དགག་བྱ་བྱེད་ན་མ་ནས་བོད་པ་ཚོ་སྔ་མ་ནས་ཁོ་རང་གཏོར་ཡས་དེ་མཚམས་བཞག་ཚར་ཤག་རེད་བ། ང་ཚོ་བོད་པ་ཚོ་གཏོར་ཡས་རག་སོང་ན་དགའ་ཐག་ཆོད་གཏོར་མཁན་དེ་འདྲ་མ་རེད། ཁོ་རང་ཡང་གནས་སྟངས་ཤོར་མཚམས་ལ་བརྒལ་ཡོད་དེ་འདྲ་གང་ཡང་མ་རེད་ཤག་དེ་འདྲ་ཡིན་དུས་ད་ཉེན་རྟོག་པ་གིས་ཁྱེད་རང་ཚོ་བརྙན་ཐུང་ནང་ཉེན་རྟོག་པས་ཀྱི་བཀའ་མོལ་གསུངས་པའི་སྐབས་སུ་ད་གསུང་གི་འདུག་ཨ་ནི་ཚགས་པར་ཁོང་ཚོ་གི་ཧྥ་རན་སི་གི་ཚགས་པར་ཚོ་ལ་འཇུར་ནལ་ལབ་ཀྱི་རེད། འཇུར་ནལ། འཇུར་ནལ་ལབ་དུས་ཚགས་པར་ལོགས་ཀ་རེད། འཇུར་ནལ་ནང་ལོགས་ལ་ནི་རྒྱ་མི་བསད་པ་བྲིས་ཤག་དེ་ཚོ་ནོར་རེད། དེ་ཚོ་ང་ཚོ་གིས་བཟོ་བཅོས་རྒྱག་ཡ་འབད་བརྩོན་བྱེད་ཀྱི་ཡིན། ད་ཁྱེད་རང་ཚོ་འདོད་པ་གང་ཡོད་ད་དེ་ནས་ཕར་ལོག་རྒྱུ་ང་ཚོས་བྷས་བཏང་དགོས། ཨ་ནི་ལོག་རྒྱུ་བ་ཁྱེད་རང་ཚོ་ལས་འགུལ་སྤེལ་ག་དེ་ནས་ཕར་ཡོང་དགོས་མ་རེད། པེ་རི་སི་ལ་ལས་འགུལ་སྤེལ་ན་འགྲིག་གི་རེད། པེ་རི་སི་ལ་ས་ཆ་ཁ་བྱང་སྤྲད། འོ་ཉེན་རྟོག་པས་འོ་དེ་འདྲ་བྱས་འདུག་ཨ། དམིགས་བསལ་གྱི་ཉེན་རྟོག་པས་ཡང་ནི་ས་ལམ་ཁ་དཀྱིལ་དུ་ལངས་མ་བསྡད། ཡུལ་མི་ཕར་ཚུར་འགྲོ་ཡ་ལ་ཨ་ནི་དེ་ཚོ་བཀག་སྡོམ་བྱས་ན་ཡག་པོ་ཡོད་མ་རེད་ཅེས་གསུངས་ཤིང་། དེ་ཚོ་ད་དངོས་ཡོད་གནས་ཚུལ་རང་རེད། ང་ཚོ་སུ་ཡིན་པ་ནི་ལམ་ཁ་བཀག་ཡ་གི་ཐོབ་ཐང་སུ་གང་ཡོད་མ་རེད། ད་རྒྱ་གར་ལ་འདི་འདྲ་བྱེད་བསྡད་ཀྱི་ད། འོ་འདི་གནས་ཚུལ་དེ་འདྲ་བྱུང་ཤག་ཨ་ནི་བོད་པ་ཚོ་ཡིན་པ་ན་ད་ཉེན་རྟོག་པའི་ཁ་ལ་ཉན་བྱས་ཨ་ནི་ཁོ་རང་ཚོ་ས་གནས་དེ་ལ་སྐད་འབོད་དེ་ཟེར་བརྒྱབ། ཨ་ནི་མཚན་སྨད་ཡོན་ཏན་སྐྱོར། ཨ་ནི་མ་ཎི་ཟ། གང་ལྟར་དེ་བོད་པ་དེ་ནང་ལོགས་ལ་ད་ལྟ་སྐད་འབོད་རྒྱག་ས་ཡོད། སྐད་འབོད་རྒྱག་མཁན་ནང་ལོགས་ཆ་མཚོན་པ་ཡིན་ན་བོད་པ་དངོས་གནས་བོད་ནས་སླེབས་པ་ད་བོད་ནས་སླེབས་རེད་ཟེར་བ་མ་ཡིན་པ་ད་གང་ལྟར་དབུས་གཙང་མདོ་སྟོད་མདོ་སྨད་ག་རེ་ཡིན་མིན་ལ་མ་ལྟོས་གཞིས་ཆགས་ནས་སླེབས་རེད་ཟེར་བ་གཞིས་ཆགས་དང་ད་བལ་ཡུལ་དང་ད་ཅིག་ག་བ་ག་ནས་སླེབས་ཡིན་མིན་ལ་མ་ལྟོས་པ་ཨ་ནི་ཧྥ་རན་སི་ལ་སྐྱེས་སྐྱོར་ཡིན་མིན་ལ་ཚང་མ་གི་ཡ། ཚོར་བ་གཅིག་གི་ཐོག་ནས་འདུ་ཤེས་གཅིག་འདུ་ཤེས་གཅིག་དེ་བོད་པ་ཡིན་པའི་འདུ་ཤེས་རེད། ཚོར་བ་གཅིག་དེ་ག་རེ་རེད་ཞུས་པ་ཡིན་ན་རྒྱ་མི་གཅིག་གིས་བོད་པ་མི་ལ་ཐུབ་ཚོད་བཏང་པའི་ཚོར་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། སྐྱོ་གདུང་དེ་སྐྱོ་གདུང་གཅིག་ཡོད་རེད། སྐྱོ་གདུང་དེ་ག་རེ་རེད་ཞུས་པ་ཡིན་ན་ལོ་50་རིང་ལ་ཡ་རྒྱ་མིས་བོད་པ་ལ་ཐུབ་ཚོད་བཏང་བའི་གི་གཉའ་གནོན་དེ་འདྲ་བྱེད་བསྡད་པའི་སེམས་པ་ལ་སྐྱོ་གདུང་དེ་འཁྱེར་བསྡད་ཡོད། དེ་འདྲའི་ཅིག་གི་ཐོག་ནས་ད་ཁ་སང་ལས་འགུལ་ལ་ཡ་མཉམ་ཞུགས་བྱས་པ་དང་། ལས་འགུལ་ལ་མཆོང་བརྒྱབ་བཞག་པ་གནས་ཚུལ་འོ་དེ་འདྲའི་ཅིག་རེད་འདུག་མ་གཏོགས་འདི་ཚོ་ཚང་མ་ཅིག་གི་བསམ་ཤེས་མེད་པ་དེ་འདྲ་རྩ་བ་ཉིད་མ་རེད། ད་བསམ་ཤེས་མེད་པ་དེ་འདྲ་དང་། རྒྱལ་བ་རིན་པོ་ཆེ་བཀའ་ལ་མ་བརྩི་མཁན་དང་སོ་སོ་ཅིག་སོ་སོ་ཆོས་བརྒྱུད་ཀྱི་ད་བླ་མ་རེ་རེ་ཡོད་དེ་ཚོ་ལ་མ་བརྩི་བ་དང་། ཨ་ནི་ཅིག་གི་དེ་འདྲའི་མ་ཤེས་པ་དེ་འདྲ་རྩ་བ་ཉིད་ནས་མ་རེད་རོ། དེ་འདྲ་ཡིན་དུས་ཡང་དེ་ཚོ་ང་ཚོ་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི། ལས་འགུལ་དེ་ལ་ད་སྤྱི་ཚོགས་དྲ་རྒྱ་ནང་ཅིག་གཏོར་བ་དང་འགྲིག་གི་ཡོད་རེད་མ་རེད་བཤད་མཁན་མང་པོ་ཡོང་གི་འདུག་སྟེ། སྤྱི་ཚོགས་ག་བ་ཡིན་ན་ཡང་ཡོད་རེད། རྣམ་པ་ཚོ་ཧང་སང་དགོས་གལ་ཡོད་མ་རེད། ད་ང་ཚོ་འགྲོ་བཞིན་པ་ཡིན་ན་ད་ང་འགྲོ་བཞིན་ངས་རྒྱ་གར་གྱི་གནས་ཚུལ་དེ་ད་ཉི་མ་རྟག་པར་ངས་རྒྱ་གར་གནས་ཚུལ་ངས་ཟ་བ་ནང་བཞིན་རེད། ད་གང་ལྟར་རོ། ང་ཚོ་ཁ་ལག་དུས་གསུམ་ཟ་བ་ངས་རྒྱ་གར་གྱི་གནས་ཚུལ་དང་འཛམ་བུ་གླིང་གསར་འགྱུར་ཚོ་ཉི་མ་ཉིན་གང་ངས་ཟ་བསྡད་པ་འགྲོ་ད་ཟ་བསྡད་ཟ་གི་ཡོད་རེད་ལ་ཕལ་ཆེར་འགྲིག་གི་རེད། དེ་འདྲའི་གནས་སྟངས་འགྲོ་བཞིན་དུས་རྒྱ་གར་ནང་ལ་རིགས་གཉིས་ཡོང་གི་ཡོད་རེད་རོ། རྒྱ་གར་ནང་ལ་རིགས་གཉིས་ག་རེ་ཡོང་གི་ཡོད་རེད་ཞུས་པ་ཡིན་ན་རྒྱ་གར་ཨང་ཀི་དང་པོ་བསམ་སྟངས་རིགས་གཅིག་ཡོང་གི་ཡོད་རེད། གཅིག་ག་རེ་ཡོང་གི་ཡོད་རེད་ཞུས་པ་ཡིན་ན་རྒྱ་གར་ཨང་ཀི་དང་པོ་མ་རེད། ཨ་ནི་འཛམ་བུ་གླིང་ཚང་མ་མཉམ་དུ་འགྲོ་དགོས་རེད་ཟེར། ད་མཉམ་དུ་ཟེར་ན་ད་གཙོ་བོ་གུ་ཡངས་ཀྱི་བསམ་བློ་ཡོད་མདོག་མདོག་བྱས་བྱས་ཨ་ནི་པ་ཀི་སི་ཐན་ལ་ཡང་གུ་ཡངས་སྤྲད་དགོས་མདོག་མདོག་བྱེད་མཁན་རིགས་གཅིག་ད་གང་ལྟར་རྒྱ་གར་ནང་ལ་དེ་ཚོ་ལ་ག་ལ་ཟེར་ན་དེཤ་དྲོ་ཧི་ལ་གང་ལྟར་རྒྱལ་ཁབ་ལ་ངོ་ལོག་པ་རེད་ལབ་ཀྱི་རེད། དེ་རིགས་ཡོང་གི་ཡོད་རེད། ད་དེ་ཕྱི་རྒྱལ་ལ་ཡང་ད་ག་ཡོང་གི་འདུག་ད་ག་ཡོང་གི་ཡོད་རེད། ཨ་རི་ལ་ཡིན་ད་ག་ཡོང་གི་ཡོད་རེད། ད་ང་ཚོ་བོད་པ་ལ་ཡང་ད་ག་རང་འདུག་ང་ཚོ་བོད་པ་ནང་ལོགས་ཡིན་པ་ན་བོད་པ་ཨང་ཀི་དང་པོ་བཞག་མཁན་དཔེར་ན་ང་ཚོའི་བཟོ་འདྲ་བ་ཡིན་པ་ན་བོད་པ་ཨང་ཀི་དང་པོ་བརྩི་མཁན་མི་དེ་རེད། ང་འདྲ་བོ་བྱས་ན་བོད་པ་ཨང་ཀི་དང་པོ་བརྩི་གི་ཡོད་རེད་བ། བོད་པ་ཟེར་མཁན་ཨང་ཀི་དང་པོ་ཁྱེད་བོད་པའི་གི་ཁེ་བཟང་དེ་བོད་པ་རང་ལ་རག་དགོས་རེད་ཟེར་མཁན་བསམ་བློ་བཏང་ཡ་མི་ཞིག་རེད་རེད་བ། ད་ཡིན་ན་རིགས་གཅིག་ཡིན་དུས་དཔེར་ན་ད་ནང་ཚོ་རིགས་གཅིག་ག་རེ་ཡོང་གི་ཡོད་རེད་ཞུ་ན་ཁོང་ཚོ་བོད་པ་ཨང་ཀི་དང་པོ་མ་རེད། ཁོང་ཚོ་རྒྱ་མི་ལ་ཕོག་ཐུག་བཏང་གི་ཡོད་མ་རེད། ཡིན་རྒྱུ་གུ་ཡངས་ཀྱི་བསམ་བློ་ཅིག་འཁྱེར་ཡོང་མདོག་མདོག་རེད་བ། རིས་མེད་ཀྱི་བསམ་བློ་ཅིག་ཡོད་མདོག་མདོག་རིས་མེད་ཀྱི་བསམ་བློ་ནི་སེ་ཁུ་ལར་བསམ་བློ་དེ་སེ་ཁུ་ལར་དེ་རྒྱ་གར་ལ་དཔེ་དཀའ་ངལ་འཕྲད་བསྡད་པ་རེད། ད་བོད་པ་ནང་ལ་ད་རིས་མེད་ཀྱི་བསམ་བློ་ཡིན་མདོག་མདོག་གུ་ཡངས་ཡིན་མདོག་མདོག་བྱས་བྱས་ཨ་ནི་བོད་པ་ལ་སྡུག་རུས་ངན་ཚད་ལབ། ཨ་ནི་རྒྱ་མི་ལ་ཕོག་ཐུག་བཏང་གི་ཡོད་མ་རྒྱ་མི་ལ་ཅིག་བྱེད་ཀྱི་ཡོད་མ་ལབ་དེ་འདྲའི་རིགས་ཤིག་ཡོང་གི་འདུག་ད་དེ་ཚོ་ལ་ང་འདྲ་བ་ཡིན་ན་དེ་ཚོ་ལ་ག་རེ་ལབ་ཡོད་ཟེར་ན་ཀླད་མེད་ལབ་ཡོད་ཡ། ཀླད་མེད་བསམ་ཤེས་མེད་རྒྱུ་ར། མི་རིགས་ལ་རྒྱ་མེད་རྒྱུ། རྒྱལ་ཁབ་ལ་ཞེན་ཁོག་མེད་རྒྱུ། ང་དེ་འདྲ་བརྩི་བསྡད་ཀྱི་མེད། དེ་ཚོ་རྩ་བའི་བླ་མ་ལ་དགའ་དྲགས་དེ་འདྲ་གས་བརྩི་གི་མེད་ར། ཁ་ཤས་ཀྱིས་སྤྱི་ཚོགས་དྲ་རྒྱ་ནང་རྩ་བའི་བླ་མའི་གི་ད་ཡ་རབས་བཟང་སྤྱོད་ཡི་བཀའ་སློབ་དེ་འདྲའི་དེང་སང་བཏང་ཡོང་གི་འདུག་དེ་ཚོ་བཏང་བྱས་ཨ་ནི་ཅིག་ཁ་ལག་མ་ཚོ་ཁ་སང་ཧྥ་རན་སི་གི་ལས་འགུལ་དང་འགྲིག་མེད་མདོག་མདོག་འགྲོ་ཞིག་འགྲིག་ཡོད་དང་མེད་ལབ་མཁན་ཁོང་ཚོ་སུ་རེད། དང་པོ་ཉིད་ལ་ར། བྱ་བ་གང་དང་གང་འགྲིག་འདུག་མི་འདུག་ཟེར་ཏེ་ཁྲིམས་ཡོད་པའི་ལུང་པ་ཅིག་ལ་ཁྲིམས་ཀྱིས་ཐག་གཅོད་འགྲོ་གི་ར། རྒྱ་ནག་ཡིན་ན་ཞི་ཅིན་ཕིང་གིས་ཐག་གཅོད་ཀྱི་རེད། བྱང་ཀོ་རི་ཡ་ཡིན་ན་ཀིམ་ཇོང་གིས་ཐག་གཅོད་ཀྱི་རེད། ར་ཤི་ཡ་ཡིན་ན་པུ་ཏིན་གྱིས་ཐག་གཅོད་རེད། ཡིན་ན་ང་ཚོ་དེ་འདྲས་མ་རེད་བ། ཧྥ་རན་སི་འགྲོ་བ་ཡིན་ན། ཧྥ་རན་སི་ནང་ག་རེ་འགྲིག་འདུག་ག་རེ་འགྲིག་མི་འདུག་དེ་མེ་ཀོན་གྱིས་ཐག་གཅོད་ཀྱི་མ་རེད། སྤྱིར་བཏང་ཧྥ་རན་སི་གི་སྲིད་འཛིན་དེ་ཨེ་མེ་ནུ་ཨེལ་མེ་ཀོན་རེད། ཡིན་པ་ནི་ཁོས་ཐག་གཅོད་ཀྱི་མ་རེད། ཁྲིམས་ཁང་ཐག་གཅོད་འགྲོ་གི་རེད། ཧྥ་རན་སི་གི་ཁྲིམས་ཟེར་ཞེ་པོ་ཅིག་ཡོད་རེད་ཁྱེད་རང་ཚོ་ར། དེ་འདྲ་ཡིན་དུས་དེང་སང་དེ་སྡེ་བ་ཅིག་ཨ་རི་དང་ཁེ་ན་ཌ་དང་ཨོ་སི་ཀྲི་ལི་ཡ་དང་སྡེ་བ་དེ་དེ་ངས་ཐ་ན་ཚོ་གི་ཐག་ར་ཞེ་པོ་ཆེ་ཡོང་གི་འདུག་ཁོང་ཚོ་སུ་རེད། བྱེད་ཐུབ་སུ་ག་རེ་ཡོད་དང་པོ་ཉིད་ལ། བྱེད་ཐུབ་ཀྱི་ཡོད་ན་སོ་སོ་མི་རིགས་གཅིག་པ་ལ་རྒྱབ་སྐྱོར་བྱེད་དེ། བྱེད་མ་ཐུབ་ན་ཁ་དེ་བཙུམ་བསྡད་ན་འགྲིག་གི་འདུག་ཁ་དེ་བཙུམ་ར་སོ་སོ་ར། གཞན་པ་ག་རེ་བཤད་ན་བཤད་འགྲིག་གི་འདུག་ཡ་རབས་བཟང་སྤྱོད་བཤད། དེ་འདྲའི་ཡ་རབས་བཟང་སྤྱོད་དངོས་གནས་བཤད་ཀྱི་ཡོད་ན། ཁ་སང་ཉེ་ཆར་ལ་ཆུ་བཞི་མོན་གྷོ་རིག་ཆུ་བཞི་སྒང་དྲུག་ཁང་པ་ལ་རྡོ་གཞུས་སོང་། དེ་དུས་ཡ་རབས་བཟང་སྤྱོད་ག་པར་སླེབས་བསྡད་ཤག་མོན་གྷོ་ཆུ་བཞི་སྒང་དྲུག་གི་དེ་ལས་ཁུངས་ལ་རྡོ་གཞུས་ཤེལ་སྒོ་བཅག་ཚང་མས་མཐོང་སོང་། དེ་དུས་ཡ་རབས་བཟང་སྤྱོད་བཤད་མཁན་སུ་འདུག་ང་ཚོ་སྤྱི་འཐུས་ཚོགས་གཙོ་གི་མགོ་ལ་གཅིན་པ་བཏང་མཁན་ལབ་མཁན་དེ་ད་ནག་ལ་དྭགས་ཀྱི་དེ་ལ་དྭགས་ནས་ཡིན་པ། སྦེལ་ཇམ་ནས་ཡིན་ཨ་ཅག་དེ་ལ་དེ་གོ་ལ་ད་ནག་གི་ཡ་རབས་བཟང་སྤྱོད་ག་པར་འགྲོ་སོང་། ཀོ་ལེ་གྷལ་གྱི་སྔགས་པ་རིན་པོ་ཆེ་གི་དགོན་པ་ལ་གཏོར་སྐྱོན་བྱེད་དུས་ག་ལ་ད་ནག་གི་ཡ་རབས་བཟང་སྤྱོད་དེ་ག་པར་འགྲོ། དེ་དུས་རྒྱལ་བ་རིན་པོ་ཆེ་བཀའ་སློབ་བཏང་མཁན་ཁོ་རང་མི་འདུག་སེམས་པ་སྐྱོ་བ་ཅིག་ད་ལྟ་ད་གིན་བོད་རྒྱལ་ལ་ཚོགས་པའི་ནང་ལ་པེ་རིས་དེ་ངའི་བུ་ཞིག་ཡོད་རེད། ནམ་རྒྱུན་སྐྱེས་པའི་དུས་སེམས་ཤུགས་ཆེན་པོ་འདྲ་ཞིག་ཡོད་རེད། ངས་ཡག་པོ་རེད། ཁོ་གིས་འདི་སྐུ་མདུན་བཀའ་སློབ་ལོ་ཞིག་བཏང་ཡོང་བ་ཅིག་འདུག་ར། ངས་ཁ་ཐུག་གས་བླ་མས་ཁོང་ཚོ་ནམ་རྒྱུན་བོད་སྐྱེས་པའི་གས་དང་སེམས་ཤུགས་ཆེན་པོ་འདྲ་ཞིག་ང་ཚོ་ཕུགས་རྒྱང་རིང་པོ་བསམ་བཏང་དགོས་ར། འཚོ་བ་ལ་ཚོ་ཡིན་ན་འདི་ཚོ་བྱེད་ཀྱི་འདུག་འདི་ཚོ་ང་ཚོ་མཐོང་དགོས་ར། ད་ཁ་ཤས་ཁ་སང་ག་ལ་བོད་རྒྱལ་དར་འཁྱེར་འགྲོ་གི་འདུག་བེད་སྤྱོད་ལོག་པ་བཏང་། དེ་འདྲ་ཡིན་པ་ཡིན་ན། སྔོན་མ་འཕྲིན་ལས་སྐལ་བཟང་གྲོངས་སོང་། ད་ངས་མི་གྲོངས་ཚར་ཡོད་ཀྱང་མང་པོ་ངོ་ལ་ཡག་པོ་མི་འདུག་ད་མ་བཤད་རང་བཤད་དེ་དཔེ། འཕྲིན་ལས་སྐལ་བཟང་ཁྲོད་ནས་ཁོས་རོགས་སྒང་ལ་རྒྱལ་དར་བཙུགས་སོང་། འདི་ག་རེ་རེད། འདི་ག་རེ་བྱས་ནས་བཙུགས་གོ། བེད་སྤྱོད་ལོག་པ་དངོས་གནས་དེ་རེད་བ། ཁ་སང་མི་རིགས་གཅིག་གི་ལ་རྒྱ་འཁྱེར་ནས་ཕ་གིར་མི་རིགས་གཅིག་གི་ལ་རྒྱ་འཁྱེར་ནས་འགྲོ་གོ་རེད་ཕ་གིར། ཤི་མཁན་དེ་བོད་ཀྱི་དོན་དག་ཤི་ཡོད་རེད་སུ་གང་ལབ་མཁན་ཡོད་མ། ཁ་ཤས་ལབ་ད་ཤི་མཁན་དེ་བོད་དོན་དག་ཤི། ཤི་མཁན་དེ་བོད་ཀྱི་དོན་དག་ལ་ཤི་རེད་ལབ་མཁན་སུ་གང་ཡོད་མ་རེད། ད་ཁྱེད་རང་ཧ་གོ་གོ། ཡིན་ན་ཤི་མཁན་དེ་བོད་པ་ཡིན་པ་དེ་ཚང་མས་ཀྱི་ཧ་གོ་གོ་རེད། ཧྥ་རན་སི་གི་ཚགས་པར་ནང་ལོགས་ལ་བོད་མི་བསད་ཤག་བྲིས་ཡོད་མ་རེད། ཁོང་ཚོ་ག་རེ་བྱས་ནས་བྲིས་ཡོད་མ་རེད། ཧྥ་རན་སི་ནང་ལ་བོད་པ་ཚང་མས་ཀྱི་ཤོག་གུ་སྒང་ལ་ག་རེ་ཡོད་ལབ་ན་ཤིན་ཧྭ་བྲིས་ཡོད་རེད་ད། ཤིན་ཧྭ་ཏི་པ་ཏན་ལ་བྲིས་ཡོད་རེད། ད་ལྟ་ག་རེ་བྲིས་ཡོད་ལབ་ན་ཁོང་ཚོས་ཀྱི་ཧྥ་རན་སི་ནང་ལ་ཡོད་བོད་པ་ཚང་མ་ལ་ཁོང་ཚོས་ཀྱི་རྒྱ་མི་གི་ངོས་འཛིན་བྱེད་ཀྱི་ཡོད་རེད། ད་དེ་ང་ཚོ་རྒྱལ་རབས་དེ་འཛམ་བུ་གླིང་ཆབ་སྲིད་ཀྱི་ཐོག་ནས་འགྲོ་གི་ཡོད་རེད། ད་ང་ཚོ་འཛམ་བུ་གླིང་ཆབ་སྲིད་ནང་ང་ཚོ་བོད་པ་ལ་ད་ལྟ་ངོས་ལེན་ཟེར་མེད་བ། དེ་བྱས་སོང་ཙང་ད་ཨ་རི་དང་ཁེ་ན་ཌ་ཁ་ཤས་ལ་ཊི་བེ་ཊན་བྲིས། ཁ་ཤས་ལ་ཅའི་ན་བྲིས་ཡོད་ལབ་ཡོད། ད་Chinese nation ད་ཧྥ་རན་སི་ཚང་མ་ལ་ཅའི་ན་བྲིས་ཡོད། ད་གང་ལྟར། ད་ཤོག་གུ་དེ་ད་ཤོག་གུ་གི་རྗེས་སུ་འབྲངས་བྱས་ཚགས་པར་བ་ལ་དེ་ཚོ་ད་གང་ཅི་གསར་འགོད་པ་གིས་རྒྱ་མི་བསད་ཤག་བྲིས་དགོས་དོན་དེ་རེད། མ་གཏོགས་ཁོང་ཚོས་ཡང་བོད་པ་ཧ་མ་གོ་དེ་འདྲ་མ་ལ་གང་ཅི་ཚགས་པར་བཀོད་དུས་དྲི་མ་དཔང་རྟགས་རྗེས་སུ་འབྲངས་འགྲོ་དགོས་རེད་བ། འདི་ཡིན་དུས་ང་ཚོ་ཡང་ཁ་སང་ཉེ་ཆར་བོད་པའི་ནང་ལ་གནས་ཚུལ་དེ་འདྲ་བྱུང་སོང་བ། སྤེན་པ་ཚེ་རིང་བོད་རྒྱ་མིའི་ཆ་ཤས་ལ་དར་ནག་ཚོ་ག་རེ་ཨང་གསལ་ང་ཚོ་གི་དེབ་སྒང་ལ་རྒྱ་མི་བྲིས་ཡོད་བ་ལ་ཡང་བྱུས་བ། འོ་དེ་ཚོ་ཚང་མ་ད་རིགས་གཅིག་ལ་འགྲོ་གི་རེད་ཚོ། དཔེ་ཆ་ནང་ལ་ཡོད་བ་རིགས་གཅིག་པ་དང་རྫས་རིགས་གཅིག་པ་དང་རྫས་གཅིག་ཟེར་ཡོད་བ། གྲུབ་མཐའི་རྫས་གཅིག་ཟེར། འོ་དེ་ཚོ་ཚང་མ་གྲུབ་མཐའི་རྫས་གཅིག་རེད། ད་གྲུབ་མཐའི་རྫས་གཅིག་ལ་འགྲིག་གི་རེད། སྐད་ཅིག་གནས་གསུམ་དུས་མཉམ་རེད་བ། གྲུབ་མཐའི་རྫས་གཅིག་ལ་འགྲིག་གི་རེད་བ། སོང་ཙང་། དོན་དག་རྡོག་རྡོག་ཞུས་པ་ན་དེ་འདྲའི་ལབ་མཁན་ཚོས་བསམ་བློ་ཡག་པོ་བཏང་དགོས་རེད་ད་རེད་བ། རྒྱལ་དར་བེད་སྤྱོད་ལོག་པ་བཏང་གི་འདུག་ཟེར། རྒྱལ་དར་བེད་སྤྱོད་ལོག་པ་དངོས་གནས་བཏང་གི་ཡོད་པ་ནི་སུ་རེད་ཞུ་ན་དེ་འཕྲིན་ལས་སྐལ་བཟང་སྔོན་མ་གྲོངས་འགྲོ་དུས་ཁོའི་ཕུང་པོ་སྒང་ལ་རྒྱལ་དར་གཡོགས་སོང་། དེ་རྒྱལ་དར་བེད་སྤྱོད་ལོག་པ་བཏང་པ་རེད་ཚོ། དེ་ཚོ་ད་ལྟ་པར་ཚོ་ལྟ་ཡ་ཡོད་རེད། ད་ང་ཚོ་ཧ་གོ་དགོས་རེད་ད། ཁ་ཤས་ཀྱིས་ཡ་རབས་བཟང་སྤྱོད་ཡ་རབས་བཟང་སྤྱོད་དངོས་གནས་ཡིན་པ་ན་ལྡི་ལི་ཆུ་བཞི་སྒང་དྲུག་ཁ་ས་ལྡི་ལི་ས་མོན་གྷོ་རུ་ཆུ་བཞི་སྒང་དྲུག་སྒེའུ་ཁུང་ཤེལ་སྒོ་བཅག་དུས་སྒང་ལ་ཡ་རབས་བཟང་སྤྱོད་དེ་ག་པར་འགྲོ་ཟེར་དེ་བསམ་བློ་བཏང་དགོས་རེད། ཀོ་ལེ་གྷལ་གྱི་ད་ལྟ་དེ་སྔགས་པ་རིན་པོ་ཆེ་སྤེན་པ་ཚེ་རིང་ཁོ་རང་གི་དགོན་པ་ལ་ཡོང་པ་ཡིན་ན་ཁོས་མོས་མཐུན་མེད་ལབ་པ་དེ་ལ་ག་ཚོད་སྡུག་པོ་བཏང་སོང་། ཆུ་བླུགས་ས་གི་ཆུ་མཛོད་དེ་ད་དབྱིན་ཇི་ལ་ཊེང་འགྲོ་ཅིག་ལག་མར་སིང་འགྲོ་ཅིག་ལ་ཅིག་ལབ་ཡོད་སོང་རྒྱ་གར། འོ་འདི་གཏོར་སོང་། ཆུ་ཡི་གསོག་སྣོད་འོ་ཆུ་ཡི་གསོག་སྣོད་དེ་གཏོར་སོང་། དེ་དུས་ཡ་རབས་བཟང་སྤྱོད་ག་པར་འགྲོ་སོང་། ཧུན་སུར་གཞིས་ཆགས་ཧུན་སུར་གཞིས་ཆགས་ཀྱི་གྲོང་སྡེ་ཀེ་ཝི་ལེཇ་ད་ཀེ་བརྒྱ་ཤོག་ནང་གི་མི་ང་ཚོ་ནམ་རྒྱུན་ག་རེ་ཟ། ནམ་རྒྱུན་ཡོངས་གྲགས་ལ་ཨ་རོ་ཁམས་པ་ཨ་རོ་ཁམས་པ་མིང་ཐོག་ཨ་རོ་ཁམས་པ་འགྲོ་ལབ་ཀྱི་རེད། ད་གང་ལྟར་ཀེ་བརྒྱ་ཤོག་རེད། འདི་ནང་ལ་མི་བཞུགས་རེད། ཁོ་རང་གིས་སྤེན་པ་ཚེ་རིང་དྲི་བ་བཏང་བ་ན་ཁོ་ལ་རྡོ་གཞུས་སོང་། འདི་ཡ་རབས་བཟང་སྤྱོད་ག་པར་འགྲོ་རེད་དེ་དུས། དེ་ཡང་མ་གཏོགས་སྲིད་སྐྱོང་བློ་བཟང་སེང་གེ་ཨ་ནི་ཅིག་གནམ་གྲུ་ནང་མར་ཚར་བ་ཤོག་ཤི་བ་ཤོག་ལབ་མཁན་འདི་འདྲ་ཡོད་བ། ད་ནང་ཨ་ཅག་ཚོ། དེ་ཚོ་ཡ་རབས་བཟང་སྤྱོད་ག་པར་འགྲོ་ལ། ཁོ་ཚོ་ལ་ཡ་རབས་བཟང་སྤྱོད་ལབ་མཁན་སུ་གང་མི་འདུག་བ། རེད་བ། མཁན་པོ་བསོད་ནམས་དོན་རྒྱལ་གྱི་དབུ་ལ་བཅིངས་པ་བཏང་གིན་ཡིན་ལབ་མཁན་ཨ་སྐྱེ་དམན་དེ་ལ་ཡ་རབས་བཟང་སྤྱོད་མི་འདུག་ཟེར་ནས་ལབ་མཁན་ད་ནང་སུ་གང་མི་འདུག་བ། འདི་ཚོ་ལ། ད་ངེད་ཀྱིས་མཐའ་གཅིག་ཏུ་དགག་པ་རྒྱག་ཡིན་དེ་རེད་བ། འདི་ཚོ་གྲས། ངོ་དེབ་སྒང་ལ་བཞག་ཡ་ཡུ་ཊུབ་ནང་ལ་ཡོད་ག་བ་ག་ས་ལ་ངས་མཐའ་གཅིག་ཏུ་གང་ཅི་མི་གཅིག་གིས་བྱེད་དགོས་ཆ་ཚང་བྱེད་བཞག་ཡོད་ངས། བྱེད་རྒྱུ་རྐྱེན་དེ་ལ་དེ་ནི་ཕ་གི་སྐྱེ་དམན་དེ་ཡིན་པ་ཡིན་ན་མི་གཉིད་མ་ཁུག་གནས་སྟངས་དེ་ནི་བྱུང་ཡོད་རེད། ད་རྣམ་པ་ཚོ་ཧ་གོ་དགོས་རེད་ཚོ་ཚང་མ། ང་སྐྱེ་དམན་དེ་ལ་མ་དགའ་བ་དེ་ནི་གང་ཡང་མེད། ད་འབྲེལ་བ་ཁོ་རང་མེད་ད། ཡིན་ན་མོ་རང་གིས་བྱེད་བཞག་རྒྱུ་བྱ་སྤྱོད་དེ་ཕྱི་འཐེན་མ་བྱས་པ་དང་དགོངས་དག་ཐུགས་འཐེན་མ་ཞུས་པ་དང་ང་ཚོ་དེ་བརྗེད་ཀྱི་མ་རེད། དེ་རེད་བ། དེ་ང་ཚོ་ཧ་གོ་དགོས་རེད། ཆབ་སྲིད་ཀྱི་ནང་ལོགས་འཚོ་བའི་གཞན་དབང་དུ་ཁ་ནས་འདྲ་མ་འདྲ་ཐོན་གྱི་ཡོད་རེད། དེ་ང་ཚོ་ཧ་གོ་གི་ཡོད། ཡིན་ན་ཐོན་ཚར་བའི་རྗེས་ལ་དེ་དགོངས་པ་ཞུ་དགོས་མ་ཕྱི་འཐེན་བྱེད་དགོས་རེད་དེ། དེ་བྱེད་པ་ཡིན་ན་སྡུག་ག་གང་ཡང་མ་ཡིན་ན་དེ་བྱས་ཚབ་ལ་ད་དུང་གོ་རྒྱུ་ཚོར་རྒྱུ་མེད་པ་བྱས་ནས་བསྡད་བསྡད་ཀྱི་འདུག་ད་ཁ་སང་རྒྱ་མིས་ཅ་ལག་དེ་བཅག་དུས་ག་ལ་ཡ་རབས་བཟང་སྤྱོད་བཤད་ཡོང་གི་འདུག་རྒྱ་མིས་ཅ་ལག་བཅག་བཞག་པ་གཅིག་བྱས་ན་རྒྱ་མི་སྦྱིན་བདག་དེ་ཁོ་རང་ཚོ་ཟ་ཁང་ཚོ་ཨིན་ཤུ་རན་སི་དེ་ནས་བཟོས་འདུག་གཅིག་བྱས་ན་ཨིན་ཤུ་རན་སི་དེ་ནས་ཁོང་ཚོ་པེ་ཤག་ག་ལ་གང་ཚོ་རག་གི་རེད། གཅིག་བྱས་ན་རག་གི་མ་རེད། མ་རག་པ་ཡིན་ན་ཧང་སང་ཁེ་ཡོད་མ། ཁོ་ལོ་བཅུ་ཕྲག་ངོ་ཅིག་ཕ་གི་ཟ་ཁང་དཀའ་ལས་བརྒྱབ་པེ་ཤག་བསགས་བཞག་དགོས། ཁོ་ཡི་པེ་ཤག་དེ་དྲང་པོ་ཞུ་བ་ཡིན་ན་ཧྥ་རན་སི་འགྲོ་སོང་བཏང་ཡོད་མ། ཁོའི་པེ་ཤག་ཡོངས་སུ་རྫོགས་པ་རྒྱ་ནག་ལ་བཏང་ཡོད་རེད། དེ་ངས་གསལ་རྐྱང་བཤད་ཐུབ། ཧྥ་རན་སི་ཡོད་པའི་རྒྱ་མི་མང་ཆེ་དེ་པེ་ཤག་དེ་ཧྥ་རན་སི་ལ་ས་བཏང་ས་དེ་རྒྱ་ནག་ལ་བཏང་མཁན་ཤ་སྟག་རེད་མ་གཏོགས། ཧྥ་རན་སི་ལ་ས་ནས་ཧྥ་རན་སི་ནང་འགྲོ་སོང་བཏང་མཁན་རྒྱ་མི་ཟ་ཁང་དཀོན་པོ་ཞེ་པོ་རེད། ད་ཧང་སང་ཧ་གོ་གི་རེད། དཔེར་ན་ང་ཚོ་བོད་པ་དེ་གས་དེ་ཧྥ་རན་སི་ལ་པེ་ཤག་ཟ་མ་སོ་སོ་གཞིས་ཆགས་དང་བཏང་གི་ཡོད་རེད། ད་གཞིས་ཆགས་དང་ཁ་ཤས་ཕ་ཡུལ་བོད་ལ་ཁང་པ་ཉོས་བཏང་གོ། དེ་ནང་བཞིན་རྒྱ་མི་དེ་ཚོ་ཡིན་པ་ཡིན་ན་ཁོ་རང་ས་ས་དེ་ཧྥ་རན་སི་ལ་ས་མ་ན་དེ་གི་འབྲས་བུ་ཡོངས་སུ་རྫོགས་པ་དང་རྒྱ་ནག་རང་ལ་བཏང་གི་ཡོད་རེད་མ་གཏོགས་ཧྥ་རན་སི་བཏང་གི་ཡོད་མ་རེད། ད་དེ་ཚོ། དེ་འདྲའི་དོན་ང་ཚོ་སྙིང་རྗེ་དགོས་ཡ་གལ་སྐུ་ཅིག་ཡོད་མ་རེད་ད། སྤྱིར་བཏང་ལས་འགུལ་ག་རེ་སྤེལ་བ་ན་ལས་འགུལ་དེ་ལ་ཁ་ཚ་དགོས་གཏུགས་ཀྱི་ལས་འགུལ་ཟེར་ཡ་ཅིག་དང་ཨ་ནི་ཕུགས་རྒྱང་རིང་པོའི་ལས་འགུལ་ཟེར་གཉིས་ཡོང་གི་ཡོད་རེད་ད། གང་ལྟར་ཁྲིམས་ལ་གཏུགས་ཟེར་ཚོ་ཕུགས་རྒྱང་རིང་པོའི་ལས་ཀ་རེད། ཚོ་དུས་ཚོད་འགོར་གི་རེད། དཔང་རྟགས་ཕྱོགས་གཉིས་ཀའི་ཐོག་ནས་དཔང་རྟགས་བསྟན་དགོས་རེད། བགྲོ་གླེང་འགྲོ་དགོས་རེད། མཐའ་མ་མཐའ་མ་དེ་ད་ཁྲིམས་ཁང་གི་མི་ཐག་གཅོད་བྱེད་ཀྱི་རེད་བ། ཁྲིམས་ཁང་ཡིན་ན་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཁང་ཡོད་བ། ཕ་གིའི་ཁྲིམས་ཁང་རུ་རྒྱུ་འདི་ནང་བཞིན་མ་རེད་ད། ང་ཚོ་ཁྲིམས་ཁང་རུ་རྒྱུ་ནི་ལས་ཀ་མེད་བ། ལབ་ས་ན་ཐག་ཆོད་འགྲོ་གི་རེད། འཛམ་བུ་གླིང་གཞན་པ་དེ་འདྲ་མ་ར་ཁ་མཆུ་སྟོང་ཕྲག་འོང་གི་ཡོད་རེད་པ། བང་སྒྲིག་འགྲོ་གི་ཡོད་རེད་པ། དུས་ཚོད་དེ་འགོར་གི་རེད། རྒྱ་གར་འདྲ་བོ་ཆ་མཚོན་ན་ག་རེ་བྱེད་ཀྱི་འདུག་ཁྱེད་ཚོ་གཟིགས་དང་། ཁྲིམས་ཁང་ལ་འགྲོ་མི་དགོས་པར་རྩོད་དོན་བྱེད་རེད། རྒྱ་གར་འདྲ་བོ་ཡིན་ན། ག་ས་ཁྲིམས་ཁང་འགྲོ་ན་ཚར་ས་རེད་ད། ས་གནས་འདི་བ་ལ་འགྲེལ་ལོག་འདི་ར་ཏ་རིག་པའི་ཏ་རིག་ཏ་རིག་པའི་ཏ་རིག་ལ་ཡིས་དོན་འདི་རེད། གང་ལྟར་ཁྲིམས་ཁང་ནང་ལ་དུས་ཚོད་འགོར་དུས་ཚོད་འགོར་དུས་ཚོད་སྤྲད་ཡ་མ་གཏོགས་བདེན་པ་རག་གི་མི་འདུག་ཟེར་གནས་སྟངས་དེ་ར། དེ་འདྲ་ཡིན་དུས། ངེད་ཀྱིས་ད་དོན་དག་ཐོག་དེ་རིང་རྣམ་པ་ཚོ་ལ་ང་རང་གིས་ག་རེ་ཤེས་པ་དེ་རྣམ་པ་ཚོ་ལ་ཅིག་ཞུས་བཞག་པ་ཡིན་ན་མང་པོ་ཅིག་གིས་ཡང་གནས་ཚུལ་གསར་བ་དེ་འདྲ་ཧ་གོ་འགྲོ་གི་རེད་བསམ་གྱི་འདུག་ར། ད་དེ་ནས་འོ་ད་ཅིག་ཞུ་དགོས་ཡས་དེ་ལ་ད་འདི་གྲོངས་ཚར་བའི་རྗེས་ལ་ད་གྲོངས་ཚར་བ་དེ་འདྲ་ཡིན་དུས་ད་ང་ཚོ་ད་ལྟ་ཧྥ་རན་སི་བོད་རིགས་ཚོགས་པའི་ངོས་ནས་ད་ལས་འགུལ་སྤེལ་དང་སྤེལ། ད་ལྟ་སྦེལ་ཇམ་ནས་ཕལ་ཆེར་ས་གནས་གཞོན་ནུ་གིས་སྣེ་ཁྲིད་ཀྱི་ཡོད་ས། སྦེལ་ཇམ་ས་གནས་གཞོན་ནུ་གིས་སྣེ་ཁྲིད་ཅིང་ཡང་བོད་པ་གཅིག་གིས་སྤྱི་སྤྱོད་རླངས་འཁོར་གཅིག་གཉིས་འདྲ་བོ་དེ་འདྲའི་སང་ཉིན་གཟའ་ཉི་མ་ལ་ཡ་པེ་རིས་ལ་སྐད་འབོད་རྒྱག་གར་ད་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ལ་ཕེབས་ཀྱི་འདུག་ར། དེ་ཚོ་ཡིན་ན་དངོས་གནས་ང་ཚོ་རྗེས་སུ་ཡི་རང་འདྲ་བོ་ཅིག་རེད་བསམ་གྱི། ང་རྣམ་པ་ཚོ་ན་ནིང་གཟིགས་དང་ར། མི་རིགས་ནག་པོའི་མི་གཅིག་བསད་ས་དེ་ཕལ་ཆེར་ཨ་མི་རི་ཀའི་མི་ནི་སོ་ཊ་ཡིན་པ་ཡིན་དེ་འདྲ་འདྲ་བོ་ཅིག་བསད། དེ་གི་སྐད་འབོད་དེ་ག་བར་བརྒྱབ་སོང་རྣམ་པ་ཚོ། མི་ནི་སོ་ཊ་ནས་འདི་ནས་ཚུར་ཨ་རི་ད་ཡིན་པ་བྱས། ཁེ་ན་ཌ་ངའི་ལུང་པ་ང་བསྡད་ས་ཁེ་ན་ཌ་ལུང་པ་ལུང་པ་ཆུང་ཆུང་ཅིག་རེད། ང་ཚོ་འདི་གི་མ་གིར་ཌའུན་ཊའུན་ལབ་ཀྱི་ད་གང་ལྟར་གྲོང་ཁྱེར་དབུས་ལ་མ་གིར་སྐད་འབོད་ཀྱང་ཅག་ཅོག་ག་ཚོད་བྱས་ཡོད་རེད། ད་འདི་ད་ཡིན་པ་བྱས། ཨ་རི་ད་ཁེ་ན་ཌ་ཐག་ཉེ་བོ་རེད། ད་འདི་ནས་མ་ས་ཡུ་རོབ། ཡུ་རོབ་འདྲ་བོ་ཆ་མཚོན་པ་ན་ང་ཚོ་དེ་ནས་ཡུ་རོབ་འགྲོ་བ་ན་ཆུ་ཚོད་9་གནམ་གྲུ་འགྲོ་ས་ཆ་དེ་འདྲ་དེ་བ་ལ་ཕ་རན་སི་ལ་ཕ་རན་སི་ཅི་ད་ནག་པོ་མང་པོ་ར། ཕ་གི་ལ་སྐད་ག་ཚོད་རྒྱག་ཅག་ཅོག་ག་ཚོད་བྱས་སོང་། རྣམ་པ་ཚོ་གཟིགས་ཡོད་ར། མི་ནི་སོ་ཊ་གི་གནས་ཚུལ་གཅིག་གི་དོན་དག་ལ་ཡ་ས་ཤར་ཡུ་རོབ་བར་དུ་ཡ་ཅག་ཅོག་བྱས་ནས་གང་ལྟར་མ་ལྟར་གདུང་སེམས་མཉམ་སྐྱེད་ལས་འགུལ་སྤེལ་ཐུབ་ཀྱི་འདུག་དེ་འདྲ་སྤེལ་ཐུབ་ཀྱི་ཡོད་ན། ང་ཚོ་དེ་པེ་རིས་ལ་ད་ཕ་རན་སི་ལ་བྱུང་བའི་གནས་ཚུལ་དེ་སྦེལ་ཇམ་དང་ལོས་ལས་མ་རེད། ཐག་ཉེ་པོ་ཞུ་ར། ང་པེ་རིས་ནས་སྦེལ་ཇམ་ལ་འགྲོ་མྱོང་ཡོད། ད་ངའི་ནང་ང་བསྡད་ས་དེ་དགོང་དག་ཁོ་རང་ནས་མོ་ཊ་འགྲོ་གི་རེད། ད་ཡུ་རོ་ལན་ལ་བྷས་ཅིག་རྣམ་པ་ཚོ་མཁྱེན་གྱི་རེད། ཡུ་རོ་ལན་པེ་ཅིན་ང་ནང་ནས་དེར་འགྲོ་བ་ཡིན་ན་སྦུར་སེལ་པེ་རིས་དང་པོ་སྦུར་སེལ་འདི་རྗེས་ལ་ཨན་ཊོབ་འགྲོ། དེ་ནས་ཕར་ནས་ཧོ་ལན་བྷས་དུ་འགྲོ་ཞིག་འགྲོ་དུས་བྷས་སྤྱི་སྤྱོད་རླངས་འཁོར་འགྲོ་གི་རེད། ངའི་བསྡད་ས་ནས་སྦུར་སེལ་བར་དུ་ཆུ་ཚོད་5་ལང་ག་རེད། སྤྱི་སྤྱོད་རླངས་འཁོར་ནང་ཡོད། དེ་འདྲ་ཡིན་དུས་སང་ཉིན་ཕ་ནས་ཚུར་ཕེབས་མཁན་དེ་འདྲ་རིགས་ཅིག་ཡོང་གི་འདུག་དེ་ཚོ་དངོས་གནས་རྗེས་སུ་ཡི་རང་ཞུ་གི་ཡོད་རེད། དུས་ཚོད་ཉག་ཕྲ་བོ་དེ་འདྲའི་སྐབས་ལ་ང་ཚོ་གདུང་སེམས་མཉམ་སྐྱེད་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད་རེད། ནམ་རྒྱུན་ཐུགས་སྤྲོ་འགྲོ་བ་ཡིན་ན་ཚང་མ་སོ་སོ་བཏང་དེ་གི་ཐུགས་སྤྲོ་བཏང་ས་ལ་སེམས་ཁྲལ་གལ་དགོས་མ་འགྲོ་མཁན་ཡང་སེམས་ཁྲལ་ཡོད་མ་རེད། ང་འགྲོ་བ་ཆ་མཚོན་པ་ན་ང་རང་སྒེར་གྱི་བསམ་བློ་ང་ད་ལྟ་བསྡད་ས་ལུང་པ་དེ་ལ་ང་ཐུགས་སྤྲོ་འགྲོ་བ་ལ་གལ་འགྲོ་གི་མེད། ག་རེ་ཟེར་ན། ང་རང་གི་བསམ་བློ་ན་ཐུགས་སྤྲོ་ལ་མི་ཡོང་མཁན་མ་རེད། སེམས་ཁྲལ་གལ་མི་འདུག་ཚང་མ་ཕྱུ་པ་དང་དོག་ལོག་དང་རྫིག་རིག་རྫིག་རྫིག་གསར་པ་གོན་ཁ་ལག་ཁྱེར་མཆོད་ཡས་འདུག་གཏོར་ཡས་འདུག་དགའ་སྤྲོ་ཞིག་ང་འགྲོ་གི་འདུག་ངེད་ཀྱི་དམིགས་ཡུལ་དེ་ག་རེ་སེམས་ཁོར་ལྟ་བུ་སྨོན་ལམ་དེ་འདྲ་ཚོགས་ཀྱི་འདུག་སྨོན་ལམ་སྐད་འབོད་དེ་བ་ལ་མི་ཡོང་མཁན་རང་དེ་ང་འགྲོ་ཡས་གཙོ་དོན་བྱེད་འགྲོ་གི་ཡོད། ད་དེ་ང་རང་བསམ་སྟངས་དང་ཡང་མཉམ་པོ་འགྲིག་མ་རེད་སུ་འདོད་པ་རེད། དེ་ག་ནང་བཞིན་གྱི་ད་ཧྥ་རན་སི་གི་ནི་སི་ཏྲ་སི་བག་ལ་ཡོད། ད་སི་ཏྲ་སི་བག་ལ་གི་ད་སྔོན་མ་སྐུ་མདུན་གྱིས་འདི་ལ་བཀའ་སློབ་གལ་ཆེན་པོ་ཞིག་གནང་ཡོད་རེད། སྔོན་མ་སི་ཏྲ་སི་བག་གྲོས་ཆོད་ལ་བཞག་ཡོད་རེད། འོ་འདི་ལ་ཡང་ད་ལྟ་དེ་ལ་བོད་རིགས་ཚོགས་པ་ཞིག་ཁོ་རང་ཚོ་ཡང་ཅིག་གཟའ་ཉི་མ་ཉིན་མཆོད་འབུལ་སྨོན་ལམ་ཚོགས་ཡ་དེ་འདྲའི་གི་གསལ་བསྒྲགས་དེ་འདྲ་གནང་བཞག་རེད་བ། ད་ག་ནང་བཞིན་གྱི་འཇར་མན་འཇར་འཁོད་བོད་རིགས་ཚོགས་པ་ལབ་ཀྱི་འདུག་ད་འཇར་འཁོད་ཟེར་ན་གཙོ་བོ་འཇར་མ་ནི་རེད། འཇར་མ་ནི་བོད་རིགས་ཚོགས་པ་ཚོའི་ངོས་ནས་ཡིན་པ་ཡིན་ན་ཡང་ཅིག་གདུང་སེམས་མཉམ་སྐྱེད་ཀྱི་ཁོ་རང་ཚོ་ཚོགས་པའི་ལས་ཤོག་སྒང་ལ་གསལ་བསྒྲགས་དེ་འདྲ་བཏང་ཤག་དེ་ཚོ་ཡིན་ན་དངོས་གནས་ཐུགས་རྗེ་ཆེ་ཞུ་ཡས། ད་ག་ནང་བཞིན་ཧྥ་རན་སི་ལ་ཡང་ཅིག་ཏྲེ་ཧོར་སྐྱིད་སྡུག་ཡོད་ར། ཏྲེ་ཧོར་སྐྱིད་སྡུག་གི་ངོས་ནས་ཨ་ནི་ཅིག་གདུང་སེམས་མཉམ་སྐྱེད་ཀྱི་གསལ་བསྒྲགས་དང་ཨ་ནི་ཅིག་ལས་འགུལ་ལ་གང་མང་མང་མཉམ་ཞུགས་བྱེད་རོགས་བྱེད། གང་ལྟར་ཏྲེ་ཧོར་མི་མང་ཡོངས་ལ་ཡ་འབོད་སྐུལ་ནན་པོ་ཞུས་ཤག་དེ་ཚོ་ཚང་མ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ག་ནང་བཞིན་གྱི་ང་ཚོ་བོད་པ་ཡང་ཅིག་སྒེར་གྱི་ཐོག་ནས་ཕྱི་རྒྱལ་ལ་བཞུགས་མཁན་ཁ་ཤས་དེང་སང་རྒྱ་གར་ལ་ཕེབས་བསྡད་པ་སོང་། བསྡད་པ་ལ་ཡང་ཅིག་བསྡད་པ་དགོན་སྡེ་ཁག་བསྡད་པ་ད་ག་འདྲ་སོ་སོ་གང་ནུས་ཅི་ཡོད་ཀྱི་སྨོན་ལམ་འདྲ་བོ་བརྒྱབ། དེ་འདྲས་ཀྱི་ད་ག་འདྲ་ཕྱོགས་བཞི་མཚམས་བརྒྱད་ནས་ཅིག་བོད་པ་གཅིག་པ་ཡིན་པའི་འདུ་ཤེས་འདིའི་ཐོག་ལ་ཚང་མ་གིས་ཅིག་སེམས་ཤུགས་འདྲ་བོ་ཅིག་བྱེད་ཡོང་གི་འདུག་དེ་ཚོ་ཡང་ང་ཚོ་དཀའ་ངལ་ཅིག་འཕྲད་ཡིན་དུས་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་གོ་སྐབས་ཆེན་པོ་དེ་རེད། ད་སྔོན་མ་2008་ལོ་ལ་བོད་པ་ནང་ལ་བོད་ནང་དཀའ་ངལ་འཕྲད་ཡིན་དུས་གཞིས་ཆགས་ཁག་ཡོངས་སུ་རྫོགས་པ་ནས་ནི་ག་བ་ག་ས་ནས་ཡར་ལངས་བྱས་ད་གང་ལྟར་ཅིག་བྱེད་ཀྱི་འདུག་མར་མེ་ཁྲོམ་སྐོར་ལ་མི་ང་དེ་དུས་2008་ལོ་ང་སྦེལ་ཀོབ་ཡོད། དེ་དུས་སྦེལ་ཀོབ་ལ་མར་མེ་ཁྲོམ་སྐོར་བྱས་ཏེ་མི་5000་དེ་འདྲ་འཛོམས་ཀྱི་རེད། ནམ་རྒྱུན་སྦེལ་ཀོབ་ལ་མར་མེ་ཁྲོམ་སྐོར་བྱས་མི་100་འཛོམས་མེད་པས་མི་སེམས་ཁག་པོ་ཡོད་རེད། དེ་དུས་ང་སོ་སོ་ཡིན་ན་དེ་དུས་ཆབ་སྲིད་ཀྱི་ད་སྦེལ་ཀོབ་ལ་ཚོགས་པ་འདི་ཡི་ལས་ཀ་འགོ་ཁྲིད་དེ་དུས་ཚོད་ཡིན། དེ་དུས་མི་ཁ་ཤས་སྐུ་མཁྱེན་ང་ཚོ་ལ་ལབ་རོགས་བྱེད། ང་ཚོ་ཧ་གོ་གི་མི་འདུག་ང་ཚོ་རྗེས་ལུས་ཐེབས་ན་དེ་འདྲའི་གི་ཚོར་བ་སླེབས་མཁན་མང་པོ་བྱུང་སོང་། འདི་ནང་བཞིན་ད་ད་ལན་ཡང་ང་ཚོ་ཅིག་མི་རིགས་གཅིག་སྒྲིལ་བྱེད་གོ་སྐབས་ཅིག་རེད་དོ། ད་ནི་སྟབས་མ་ལེགས་པ་ཅིག་ལ་ཅིག་ཁ་བྱང་ལ་ལོག་བསྡད་མཁན་ཅིག་ཡོད། ཁ་བྱང་ལ་ལོག་བསྡད་མཁན་རིགས་ཅིག་ཡང་དེ་འགྲིག་གོ་མ་འགྲིག་གོ་མ་བཤད་བསྡད་མཁན་ཅིག་ཡོང་གི་འདུག་བ། ཞེ་པོ་བྱས་དོ་དོ། ནི་ཡ་ནི་སྟབས་ལེགས་པ་ཅིག་ལ་ག་རེ་འདུག་ལ། ད་ངའི་གི་ཐད་གཏོང་འདིའི་བརྒྱུད་ཀྱི་གཞིས་ཆགས་ཁག་དང་ཁུག་ཀྱོག་ཁུག་ཀྱོག་འདུག་བ་ཞུ་མཁན་པཱ་ལགས་ཨ་མ་ལགས་མང་པོ་ཅིག་ཡང་དེང་སང་ངོ་དེབ་སྤུ་གུ་ཚོ་བཀའ་དྲིན་གྱིས་ད་ཅིག་རྒྱ་གར་ལ་དྲ་རྒྱ་ཁྱེར་བའི་ངོ་དེབ་ལྟ་མཁན་མང་པོ་ཅིག་ཡང་ངའི་གི་ཐད་གཏོང་འདི་གཟིགས་བྱས་ང་ལ་འབྲེལ་བ་བྱས་བྱས་ང་ཚོ་ག་རེ་བྱས་ཡོད་རེད། པེ་ཤག་ཞལ་འདེབས་སྒོར་མོ་5་ཡིན་ནའི་རྒྱ་གར་ནས་རྒྱབ་ཀྱིན་ལབ་ཡ་དེ་འདྲ་འདུག་དེ་ཚོ་ཡང་ང་ཚོས་རྗེས་སུ་ཡི་རང་བྱེད་དགོས་ཡ་དེ་དངོས་གནས་ཅིག་ང་ཚོ་རྡ་རམ་ས་ལ་ལ་གལ་ཆེ་ན་མ་ཆེ་ན་ང་ཚོ་བོད་པ་དམངས་ཀྱི་ཐོག་ནས་ཡང་ཅིག་རྡོག་རྩ་གཅིག་སྒྲིལ་གྱི་ལས་འགུལ་གཞི་རྒྱ་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་བསམ་པའི་ང་ཚོར་བ་དེ་ཤུགས་ཆེན་པོ་འདུག་དགའ་སྣང་ཡོང་གི་འདུག་ད་སྐྱོ་སྣང་ཡོང་གི་འདུག་ར། བོད་པ་མི་ཉུང་ཉུང་ཞེ་པོ་འདི་སྒང་ལ་ཕ་ནས་ཅིག་བསད་དེ་ནས་ཅིག་བསད་ཕྱིན་ན་དངོས་གནས་སུམ་ཨ་སྐྱོ་བོ་ད་ཡོང་གི་འདུག་ཡིན་ན་ད་ཐབས་ཤེས་གང་ཡང་མི་འདུག་དེ་འདྲ་ཡིན་དུས་ཅིག་ངས་དེ་དེ་རིང་རྣམ་པ་ཚོ་ལ་ཅིག་གནས་ཚུལ་འདི་ད་ཅིག་གང་ལ་གང་འཚམ་རྒྱས་པོ་འདྲ་བོ་ཅིག་ཞུས་པའི་ཁུལ་ཡིན། དེ་ནས་ད་ས་ཆ་ག་བ་ག་ས་ལས་ཀ་མཚམས་བཞག་ནས་ལོག་མཁན་མང་པོ་ཡོང་གི་འདུག་ལས་ཀ་བཞག་མཁན་རིགས་གཅིག་ཡོང་གི་རིགས་ཁ་ཤས་ཡང་ཅིག་ལས་ཀ་བཞག་མཁན་ཁྲོ་བ་དང་མི་རིགས་ལ་རྒྱ་སེམས་ཤུགས་ཚང་མ་ཡོད་ནས་བཞག་མ་ཐུབ་པ་དཀའ་ངལ་དེ་འདྲ་ཡོང་གི་ཡོད་ས་རེད། ག་ཟེར་ན་ང་ཚོ་ཧ་གོ་དགོས་ཅིག་ལ་ཧྥ་རན་སི་ལ་ད་ཅིག་མི་མང་པོ་ཅིག་ག་རེ་བྱེད་དགོས་ན་ཟམ་པ་བར་དོ་ལ་ད་ཤོག་གུ་རག་ཚར་བ་དང་ནི་ཅིག་བུ་ལོན་མང་དྲགས་ཅན་ཅིག་ལས་ཀ་འགྲོ་མཁན་རིགས་ཅིག་ཡོད། དེ་ཚོ་ལས་ཀ་འགྲོ་ཚུར་ལོག་ནས་ཧྥ་རན་སི་པེ་རིས་ནང་བསྡད་ས་ཁང་པ་དེ་འདྲ་གང་ཡང་མེད་རེད། དེ་འདྲ་མི་འདུག་ཟ་ཁང་རང་ལ་ཕར་བསྡད་ལོ་ནས་ལོ་ཟ་ཁང་ལ་བསྡད་མཁན་དེ་འདྲ་ཡོད་རེད། སྙིང་རྗེ་ཡོད། ལོ་ནས་ལོ་ཟ་ཁང་ལ་བསྡད། ཨ་ནི་ཅིག་ཟླ་བ་གཅིག་ལ་གུང་སེང་ཉི་མ་གཅིག་ཚུར་པེ་རིས་ཚུར་ལོག་བསྡད་དུས་ད་ཉི་མ་གཅིག་གཉིས་མ་བསྡད་དགོས་མི་འདུག་གྲོགས་པོ་ནང་བསྡད་ཆོག་ཆོག་ཡོད་རེད་བ། གྲོགས་པོ་དེ་འདྲ་ནང་སྒོ་ར་བརྒྱུད། ནམ་རྒྱུན་བསྡད་ས་མེད་ཁང་པ་དང་དེ་འདྲའི་རིགས་ཅིག་ཡོང་གི་ད་ཁོང་ཚོ་གྲས་དེ་སྙིང་རྗེ་ཡང་ཟ་ཁང་ཚོ་དགོངས་པ་ཞུས་ནས་ཚུར་ལོག་པ་ཡིན་ན་ཏོག་ཙམ་དཀའ་ངལ་ཡོད་ར། ཁ་སང་ད་ཟླ་བ་གཅིག་དགོངས་པ་ཞུ་བ་ན་ག་བ་བསྡད་ག་འགྲོ་བསྡད་ས་གོ་ར་པེ་རིས་ལ་བསྡད་ས་མེད་ར། འོ་དེ་འདྲའི་གི་ཡང་ཅིག་དཀའ་ངལ་འཕྲད་མཁན་རིགས་ཅིག་ཡོང་གི་ཡོད་ར། སོང་ཙང་ད་དེ་ཚོ་ཧྥ་རན་སི་ལ་སྤྱིར་བཏང་གི་བོད་པ་གསར་པ་སུ་སླེབས་པ་ན་ཁང་པ་དེ་དཔེ་མི་སྲིད་པའི་དཀའ་ངལ་ཡོད་རེད། རྣམ་པ་ཚོ་དེ་ཚོ་མཁྱེན་ན་ཡག་པོ་ཡོད་ར་བསམ་གི་ཡོད་ར། ཧྥ་རན་སི་དང་ཨ་རི་དང་ཁེ་ན་ཌ་གནས་སྟངས་དེ་རྦད་ཁག་ཁག་རེད་ར། ཧྥ་རན་སི་ལ་དཀའ་ལས་ཁག་ཤོས་ཅིག་དེ་ཁང་པ་དེ་དཔེ་མི་སྲིད་པའི་དཀའ་ལས་ཁག་པོ་ཡོད་རེད། ཧྥ་རན་སི་གནམ་ཐང་སླེབས་པ་དང་སྒོ་རྒྱུག་ས་ཅིག་དགོས་ར། སྒོ་ག་བ་རྒྱུག་ག་འགྲོ་ར། དཔེ་མི་སྲིད་ཁག་པོ་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ད་ཤོག་གུ་ཁང་པ་དང་ཤོག་གུ་བྱས་ན་ད་ཤོག་གུ་དེ་ལས་སླ་འགྲོ་ཡོད་ར། ང་ཚོ་སྐབས་སུ་ལབ་ཀྱི་ཡོད་ར། ཤོག་གུ་ད་ཟླ་བ་3-4་ནང་རག་འགྲོ་ཡིན་ན་ཁང་པ་ཟླ་བ་3-4་ནང་རག་གི་མ་རེད། འདི་བྱས་ན་མང་པོ་ཅིག་ཨ་ནི་རྒྱ་མི་ཁང་པ་ལ་ཅིག་གོང་ཁེ་པོ་འགྲོ་ཞིག་དྲན་ན་ཕུ་སུ་དོག་པོ་ཅིག་བསྡད་དགོས་པའི་གནས་སྟངས་དེ་འདྲ་ཆགས་འགྲོ་གི་རེད། ང་ཚོ་ཡིན་ན་ད་ག་རང་རེད། ཡང་མང་པོ་ཅིག་ཟམ་པའི་འོག་ལ་བསྡད་དགོས་པའི་གནས་སྟངས་དེ་འདུག་སེ་ནས་ཆགས་ཀྱི་ཡོད་རེད། ཁང་པ་མེད་པ་སོང་ཙང་ཟམ་པ་འོག་ལ་ཉལ་དགོས་ཡ་དང་། ཨ་ནི་ད་ལྟ་མང་པོ་ཅིག་ཡེ་ཤུ་གི་ད་ཟམ་པ་འོག་ལ་བསྡད་མཁན་ཚོ་མང་པོ་ཅིག་ཡེ་ཤུ་གི་གསོ་བསྡད་དགོས་རེད། ཡེ་ཤུ་གསོ་ཟེར་ནས་ཕ་ཧྥ་རན་སི་གི་ཟམ་པ་འོག་ལ་ཆུ་རྒྱུག་གི་ཆུ་རྒྱུག་ཆུ་དེ་ནང་ལ་ཡེ་ཤུ་གི་ལྷ་ཁང་ཡོད་རེད་བ། གྲུ་གཟིངས་ནང་ལ་ཡེ་ཤུ་གི་ལྷ་ཁང་གྲུ་གཟིངས་བཞི་ལྔ་དེ་ཚུར་སྦྱར་བྱས་ཡེ་ཤུ་གི་ལྷ་ཁང་བཟོས་བཞག་པ་དེ་འདྲ་ཡེ་ཤུ་གི་ཆོས་ཚོགས་དེ་འདྲ་ཡོད་རེད། ཁོང་ཚོའི་གི་ད་ང་ཚོ་བོད་པ་ཚོ་ལ་ཁ་ལག་དུས་གསུམ་སྤྲད། ན་ན་སྨན་ཁང་ལ་ཁྲིད་འགྲོ་ཡ་ཨ་ནི་ཤོག་གུ་རོགས་པ་བྱེད་ད་ཅིག་འོ་དེ་འདྲ་ཞེ་པོ་ཅིག་ཁོང་ཚོས་བྱེད་ཀྱི་ཡོད་རེད་སྙིང་རྗེ་རེད་བ། ཨ་ནི་དེ་འདྲས་བྱས་ཁོང་ཚོའི་བསྡད་ས་དེ་ཚོ་ཡང་ལས་ཀ་རག་ན་སོ་སོ་འགྲོ་ཤེས་ན་མི་ཁོང་ཚོ་བསྡད་ས་འགྲིག་གི་མ་རེད་ད་ར། ཅིག་ཡོད་ང་ཚོ་ངེད་ཀྱི་སྤུན་ཀྱག་སླེབས་ཡོད་ཉལ་ས་འཇུས་ཏེ་ང་ཚོ་བོད་པ་ཚོ་གསུང་ཆོས་ཁ་ཐོག་ས་ཆ་འཇུས་ཤིག་ཏོ་དེ་ཡ་ཕ་ག་ཡོད་མ་རེད་ད། དེ་འདྲས་ཀྱི་ཐོག་ནས་ཡང་བོད་པ་རིགས་ཅིག་ཚུར་ལོག་མ་ཐུབ་པའི་དཀའ་ངལ་འཕྲད་མཁན་དེ་འདྲས་ཡོད་ས་དེ་ཚོ་ལ་ང་ཚོ་ཡི་བསམ་བློ་བཏང་དགོས་རེད་བ། ཁོང་ཚོ་གི་སེམས་པ་ནང་ལ་རྒྱ་མེད་པ་དང་དེ་འདྲ་གང་ཡང་མ་རེད། གནས་སྟངས་ཀྱི་ཐོག་ནས་དེ་འདྲ་ཆགས་ཡོང་གི་ཡོད་དུས། དེ་ཚོ་ཡང་བསམ་ཤེས་བྱེད་གལ་ཆེན་པོ་རེད་བསམ་གྱི་ཡོད། ད་ངས་མཐའ་དོན་ཞུ་དགོས་ཡོད་དེ་རྣམ་པ་ཚོ་ཚང་མས་མཁྱེན་དགོས་ཡོད། ཁ་ཤས་ཀྱིས་ལབ་ཀྱི་འདུག་བོད་པ་བུ་དེ་གིས་ནོར་འཁྲུལ་བྱེད་ཡོད་ཀྱི་རེད་ཟེར་ལབ་ཀྱི་འདུག་ནོར་འཁྲུལ་ཏན་ཏན་བྱེད་ཡོད་རེད། དེ་མིན་ན་འཁྲུག་པ་ཤོར་གྱི་མ་རེད། འཁྲུག་པ་ག་འདྲས་ཞིག་ཤོར་བ་ན་ཕྱོགས་གཉིས་ཀའི་ཐོག་ནས་འཁྲུག་པ་ཤོར་གྱི་ཡོད་རེད། མི་གཅིག་གིས་འཁྲུག་པ་རྒྱག་ཡས་གང་ཡང་ཡོད་མ་རེད། གཅིག་ལབ་རྒྱབ་པ་ཆགས་འགྲོ་གི་རེད། ཡིན་ནའི་ནོར་འཁྲུལ་ག་ཚོད་ཤོར་བ་ན་འཛམ་བུ་གླིང་ལ་མི་བསད་ཀྱི་ཐོབ་ཐང་དེ་སུ་གང་ལ་ཡོད་མ་རེད། ད་དམིགས་བསལ་གྱི་ཧྥ་རན་སི་ལ་མི་བསད་ཀྱི་ཁྲིམས་སྐོར་ཡོད་སྐོར་མ་རེད། རེད་བ། རྒྱ་གར་ལ་ད་ལྟ་མི་བསད་ཀྱི་ཁྲིམས་དེ་ཡོད་རེད། རྒྱ་གར་ལ་མི་བསད་པའི་ཁྲིམས་ཟེར་ན་གཙོ་བོ་སྲོག་ཐོག་བཏང་ཡ་ཟེར་གྱི་ད། སྲོག་ཐོག་གི་ཉེས་པ་བཏང་ཡ་ཟེར་དཔྱང་ཐག་བཏང་ཡ་ཟེར་མཇིང་པ་ཐག་པ་དང་ད་རྒྱ་གར་ལ་ད་ལྟ་ཁྲིམས་དེ་ཡོད་རེད། ད་རྒྱ་ནག་ལ་ཡོད་རེད། ཁ་ཆེ་རྒྱལ་ཁབ་མང་པོ་ཅིག་ལ་ཧྥ་རན་སི་དེ་ཡོད་མ་རེད། སོང་ཙང་། གལ་སྲིད་བསད་པ་ཡིན་པ་ཡིན་ན་ཁྲིམས་ཁང་གིས་བསད་ཀྱི་རེད་བ། ཁྲིམས་ཁང་གིས་ད་མི་དེ་བསད་ཀྱི་རེད། རྒྱ་གར་འདྲ་བོ་ཆ་མཚོན་པ་ཡིན་ན་ད་ལྟ་མི་བསད་པའི་སྲོག་ཐོག་གི་ཉེས་པ་རྒྱ་གར་ནང་ཡོད་རེད། ད་ལྟ་རྒྱ་གར་ནང་ལ་སྤྱིར་བཏང་གི་སྲོག་ཐོག་གི་ཉེས་པ་ཕོག་བསྡད་ཀྱི་མི་3000་4000་ཞིག་ད་ལྟ་བཙོན་ཁང་ནང་ཡོད་རེད། ཡིན་ན་དངོས་གནས་རྒྱ་གར་གྱིས་བསད་བཞག་མི་ག་ཚོད་ད་ལྟ་བར་དུ་རྒྱ་གར་རང་བཙན་ཤོར་ད་ལྟ་བར་དུ་མི་14་མ་བསད་ཡོད། 14 15་ཅིག་མི་བསད་ཡོད་མ་རེད། མཁྱེན་གྱི་འདུག་རྣམ་པ་ཚོ། དེ་ད་སོང་ཙང་མི་བསད་དེ་དཔེ་མི་སྲིད་པའི་ཉུང་ཉུང་རེད། ཁྲིམས་ཁང་ནས་སྲོག་ཐོག་གི་ཉེས་པ་བཏང་རྒྱུ་ཚོ་མི་ཚང་མ་སྲོག་ཐོག་ཉེས་པ་བཏང་གི་ཡོད་མ་རེད། Rare rare case ལབ་ཀྱི་འདུག་ཤིན་ཏུ་བྱུང་དཀོན་པའི་རིགས་ཀྱི་ད་ཉེས་པ་དེ་ནི་ཚབས་ཆེན་དེ་ནི་བསགས་ཀྱི་འདུག་ཁ་ཤས་ཀྱིས་བསམ་ཡུལ་ལས་འདས་པའི་ཉེས་པ་དེ་ནི་བསགས་ཏེ་མི་བསད་པ་ཡིན་པ་བྱས་རེད་བ། པེ་ཤ་རྐུ་མ་ཉེས་མི་བསད་ཀྱི་མ་རེད། ད་རྒྱ་གར་གཞུང་ཁྲིམས་འཛིན་མི་བསད་པའི་གི་ད་ཉེས་པ་ཡིན་པ་ཅིག་མི་བསད་སྟངས་བྱས་རེད། བསད་སྟངས་དེ་དཔེ་ཁོ་ཤིན་ཏུ་དཀོན་པའི་ད་ཐལ་ཆ་ཤིན་ཏུ་ཆེ་བའི་ད་rare ནི་rare ལ་དེ་ཨིན་ཇི་ནང་ལ་གང་ཅི་ཤིན་ཏུ་དཀོན་པ་ཤིན་ཏུ་ཐལ་ཆ་ཆེ་བའི་ད་མི་ཚོ་བསད་སྟངས་འདྲ་བོ་ཅིག་བསད་རྩུབ་པའི་བྱ་བ་བྱེད་ན་ད་གཞི་ནས་ཁྲིམས་ཁང་གི་ད་ཁྱེད་རང་ལ་ད་དུས་ནམ་ཡང་སྤྱི་ཚོགས་དེ་ནང་ལ་འཚོ་བ་གི་སྐྱེལ་ཡས་ཀྱི་ཐོབ་ཐང་མི་འདུག་ཁྱེད་རང་ད་མ་བསད་རང་བསད་རེད་ཤག་ལབ་ནས་གཞི་ནས་སྲོག་ཐོག་ཉེས་པ་བཏང་གི་རེད། ད་སྲོག་ཐོག་ཉེས་པ་བཏང་བ་སྲོག་ཐོག་ཉེས་པ་ཕོག་པ་རེད། ཡིན་ན་ལམ་སང་བསད་ཀྱི་མ་རེད། ད་ཡང་འདི་པར་མང་པོ་ཞིག་འགྲོ་དགོས་རེད། སོང་ཙང་ཧྥ་རན་སི་ལ་འདི་ཡོད་ཁོ་རང་མ་རེད། དེ་འདྲའི་མེད་ས་ཅིག་ལ་ཨ་ནི་རྒྱ་མི་ཅིག་གིས་བོད་པ་བསད་ལབ་དེ་ཧ་ལས་པའི་གི་ད་ཧམ་པ་ཆེན་པོ་རེད། ཧམ་པ་ཆེན་པོ་གཅིག་དེ་ངས་ག་རེ་སྒྲུབ་དགོས་ཟེར་ན། མི་བསད་དེ་ད་ལྟ་ས་རུབ་ཡོད་མ་རེད། རྣམ་པ་ཚོ་བསད་ཡ་ར་ས་རུབ་དགོས་ཡོད་མ་རེད། བོད་པ་བསད་རེད། བསད་ནས་གད་སྙིགས་རྩ་ལ་གཡུག་ཤག་ད་དེ་འདྲའི་དཔེ་མ་རེད། ང་འགྲོ་བས་ན་ཀ་རའིམ་ལབ་དང་མི་གསོད་ཀྱི་དོན་རྐྱེན་དང་འབྲེལ་བའི་གནས་ཚུལ་མང་པོ་ངས་ཉན་རྒྱུ། ང་རྟག་པར་རེད་དེ་ན་རྒྱ་གར་གྱི་ཅེ་ནལ་ཚོ་ལ་ཀ་རའིམ་ཏག་ལབ་ཤག་རྟག་པར་རེད་དེ་ན་མི་གསོད་སྐོར་བཤད་ཀྱི་རེད། སྒྲུང་བཤད་ཀྱི་རེད། ད་ངས་འདི་ཉན་ནས་ལོ་འགྲོ་གི་ཡོད། ངས་ཕལ་ཆེར་ངས་སྒྲུང་500་600་ངས་ཉན་ཚར་ཡོད་ཀྱི་རེད། མི་བསད་སྟངས་སྐོར་ལ་ངས་ད་ལྟ་བར་དེ་འདྲ་མཐོང་མ་མྱོང་། ད་ཉིན་གུང་མི་བསད། གད་སྙིགས་གཡུག་ས་ཅིག་གཡུག་ཤག་ཞེད་སྣང་ཚ་སྣང་ཅི་ཡང་མེད་པ་དེ་འདྲ། མི་བསད་པ་རྒྱ་གར་ནང་ལ་མང་པོ་ཡོང་གི་ཡོད། རྒྱུ་མཚན་མང་པོ་ཡོད་ར། རྒྱུ་མཚན་ཡིན། མི་བསད་ཚར་བའི་རྗེས་ལ་མང་ཆེ་ཅིག་སྦས་ཀྱི་རེད། ས་འོག་ལ་སྦས། འདི་སྒང་ལ་ཤིང་སྡོང་བཏབ། ཁ་ཤས་ཀྱིས་དུམ་བུ་དུམ་བུ་བཏང་ནས་གྲང་གློག་ནང་ལ་བཅུག་བྱས། ཁ་ཤས་ཀྱིས་དུམ་བུ་དུམ་བུ་བཏང་མེ་ལ་བསྲེགས་བྱས། དུམ་བུ་དུམ་བུ་བཏང་ཆུ་ལ་གཡུག་བྱས། དུམ་བུ་དུམ་བུ་བཏང་ནས་ས་ཆ་འདྲ་མི་འདྲ་བཀྲམ་བྱས། ཨ་ནི་ཁ་ཤས་ཀྱིས་ས་འོག་ལ་སྦས། ངས་དེ་གོང་དུ་ཞུ་བ་ནི་ས་འོག་ལ་སྦས་རྒྱུ་དེ་འདྲས་ཡོད། ཨ་ནི་ཁ་ཤས་ཀྱིས་གཟུགས་པོ་དུམ་བུ་བཏང་ནས་ཅིག་ལུང་པ་ལུང་པ་ལ་གཏོར་བྱས། དང་ཅིག་ཧ་མ་གོ་བའི་དེ་ན། མི་གསོད་དོན་རྐྱེན་ག་འདྲས་ཡིན་པ་ན་ཨང་ཀི་དང་པོ་དེ་མི་རོ་དེ་དགོས་ཀྱི་ཡོད་རེད། ད་གང་ལྟར་ཁྲིམས་ཀྱི་ཐོག་ནས་ལབ་ཀྱི་ཡོད་རེད། རོ་དེ་མ་རྙེད་བར་དུ་མི་བསད་པ་ཆགས། རོ་དེ་མ་རྙེད་བར་དུ་ག་རེ་ཆགས་ཟེར། མི་དེ་བརླག་པ་ལ་བརྩི་གི་རེད་མ་གཏོགས་བསད་པ་ལ་བརྩི་གི་མ་རེད། མི་དེ་ཕུང་པོ་དེ་རག་ཤག་ད་མི་དེ་བསད་པ་ལ་གཞི་ནས་བརྩི་གི་རེད། ཨ་ནི་ཤི་བཞག་ལ་རེད། ཤི་ཚར་བའི་རྗེས་ཨ་ནི་ཅིག་བརྟག་དཔྱད་བྱ་གི་འདུག་ག་ཁོ་རང་ཁོ་རང་ཤི་བཞག་ག་འདྲ་བྱས། ཨ་ནི་ཁོ་ཚོས་བརྟག་དཔྱད་འགྲོ་ར། དེ་རྣམ་པ་ཚོ་མཁྱེན་སོང་ཙང་། ངས་ད་ལྟ་བར་དེ་འདྲ་མཐོང་མ་མྱོང་། ད་ཁོང་ཚོས་ད་ཕ་རན་སི་ལ་ཆུ་ཚོད་དེང་སང་ཆུ་ཚོད་7་པ་ཟེར། ཆུ་ཚོད་7་པ་ཟེར་ད་ནི་ཉི་མ་ཤར་དུས་ཚོད། ཉི་མ་ཚ་ཐག་ཆོད་ཆུ་ཚོད་7་པ་ཉི་མ་ཚ་ཐག་ཆོད། དེ་འདྲའི་དུས་ཚོད་ཅིག་ལ་མི་བསད། ད་དུང་དེ་ག་རེ་ཟ་དེ་གད་སྙིགས་བླུགས་ས་ཟུར་ལ་བཞག་བྱས་དེ་འདྲ། བོད་པ་ལ་མཐོང་ཆུང་ཡིན་པ་བྱས། ཧྥ་རན་སི་གི་ཁྲིམས་ལ་ཞེད་སྣང་ཁོ་རང་མེད་པའི་རྟགས་ར་འདི་ཚོ་ཚང་མ། ད་ང་ཚོ་བསམ་བློ་བཏང་དགོས་རེད། ད་བོད་པ་ཚོ་ར་ད་ལྟ་དེ་མང་པོ་བཤད་བསྡད་ཀྱིན་འདུག་ན། མང་མང་མང་བཤད་བསྡད་ཀྱིན་འདུག་ན། ཅིག་ཞེ་པོ་འཇོན་བསྡད་འདུག་ད་ཁྱེད་རང་གི་ཨ་མ་པ་ཕ་སྤུན་ཀྱག་ཅིག་བསད་བྱས། མི་གཅིག་གིས་ཉི་མའི་གུང་ལ་བསད། གད་སྙིགས་གཡུག་ས་ཅིག་ལ་བཞག་བཞག་པ་དེ་དུས་ཁྱོད་རང་ནི་བཟང་སྤྱོད་བསམ་བློ་འཁོར་ས་རེད་པས། དེ་དུས་ཁྱེད་རང་མ་ཎི་འདྲ་བགྲངས་བསྡད་མི་དེ་ཟུར་རོ་དེ་ཟུར་དེ་ལ་བསྡད་ཕོད་ས་རེད། དང་པོ་ཉིད་ལ། དེ་དུས་ད་ལྟ་ཁྱེད་རང་བཟང་སྤྱོད་བཟང་སྤྱོད་དེ་བཤད་ཐུབ་ས་རེད་པས། དེ་དུས་བསམ་བློ་བཏང་དགོས་རེད་པ། ད་དུང་བཟང་སྤྱོད་འགྲོ་བཤད་འགྲོ་དང་། དེ་འདྲ་བྱེད་བསྡད་པ་ནི་མི་དེ་གླེན་རྟགས་རེད་ལབ་ཀྱི་རེད་པ། ཨ་ནི་བྱབ་ཆུང་རེད་ལབ་ཀྱི་རེད་པ། བོད་པའི་སྐད་ཆ་མ་བཟོས་ན་ལབ་ཀྱི་རེད་ལབ་མ་རེད། ད་བསམ་བློ་བཏང་བ་ར་རྒྱ་མི་ཚོ་ཚད་ལས་བརྒལ་བ་རེད། ད་ཧྥ་རན་སི་གི་ཁྲིམས་ལ་ཞེད་སྣང་མེད་པ། བརྩི་སྣང་བརྩི་བཀུར་མེད་པ། བསད་ས་དེ་བོད་པ་ཡིན་པ་དང་། ཁོ་རང་ཟ་ཁང་ནང་ལ་བོད་པ་ལས་ཀ་བྱེད་མཁན་གཞན་པ་བུ་མོ་གསུམ་ཡོད་པ་དང་། དེ་ཚོ་ཡོད་ཧ་གོ་གི། དེ་ཚོ་གི་ཅིག་བསམ་གི་རེད། བསམ་དགོས་ར། དེ་འདྲའི་ཞེད་སྣང་འཚེར་སྣང་ཅི་ཡང་མེད་པ། ཉིན་མོའི་གུང་ལ་བསད། ཉིན་མོའི་གུང་ལ་གཡུག་གད་སྙིགས་གཡུག་ས་རྩ་ལ་བཞག་དེ་མི་མཐོང་གི་རེད་པ། ནི་ལམ་ཁ་བཟོ་དེ་ལ་ར་ནི། དེ་འདྲའི་གནས་སྟངས་ཐབས་སྐྱོ་བོ་ཅིག་བྱེད་བཞིན་ཡོད། ད་ཧམ་པ་འདི་ཚབས་ཆེན་ཅིག་ད་དུང་ང་ཚོ་ཅིག་གི་ག་ལ་གང་འཚམ་འགྲིག་གི་འདོད་འདོད་རེད། རྒྱ་མི་ཁང་པ་གཏོར་རྒྱུ་ཡོད་མ་རེད་ཟེར། དེ་བཤད་བསྡད་ཀྱི་འདུག་སྔོན་མ་རྡ་རམ་ས་ལ་ལ་ལྷ་རྒྱལ་རི་རྣམ་རྒྱལ་སྒྲོལ་དཀར། ང་ཚོ་དབུས་གཙང་གི་ད་ག་འདྲ་བོད་མི་མང་གི་སྤྱི་འཐུས་ན་གཞོན་རང་བཙན་འཐབ་རྩོད་པ་འཐབ་རྩོད་པ། རྒྱ་མི་གི་ལག་པ་བཀྱགས་སོང་རྡ་རམ་ས་ལ་ལ། མཐོང་སོང་། རྡ་རམ་ས་ལ་ང་ཚོའི་ས་ཆ་ར། ད་རྒྱ་གར་ས་ཆ་རེད་ན་ཡང་། རྡ་རམ་ས་ལ་ཕ་གི་གཙུག་ལག་གི་ད་ག་ནི་མེ་ལོ་ག་ནི་དེ་མང་མེ་ཇོ་རི་ཊི་ཟེར་མང་དེ་བོད་པ་ར་ཕ་གི་གཡས་གཡོན་འདུག་བ། དེ་འདྲའི་དཀྱིལ་ལ་ཡིན་པ་ན་རྒྱ་མི་གཅིག་བོད་པ་ལག་པ་བཀྱག་བློ་ཁོག་དེ་འདུག་བ། དེ་བོད་པ་རྒྱ་མི་དེ་སུ་རེད། རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་ཡག་སླེབས་ལབ་ཀྱི་ཡོད་རེད། ད་ལ་ཁྲིད་ཡོང་མཁན་བོད་པ་རེད། ཨ་རིན་ཚུར་བ། བོད་པའི་ཁྲིད་ལས། རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་ག་སླེབས། རྒྱལ་བ་རིན་པོ་ཆེ་བོད་པ་རེད། ས་ཆ་དེ་བོད་པའི་དཀྱིལ་འཁོར་ནང་ལ། ད་དུང་བོད་པ་ལ་ལག་པ་བཀྱག་ལག་པ་བཀྱག་ས་ནི་བོད་པའི་གི་སྤྱི་འཐུས། དཔེ་མ་རེད་ནི། སྤྱི་འཐུས་དེ་ག་ནས་སླེབས་ཀྱི་ཡོད་རེད། བོད་པ་གྲངས་ཀ་མང་ཤོས་དབུས་གཙང་གི་ཁོངས་ནས་སླེབས་ས་སྤྱི་འཐུས་ཅིག་དེ་འདྲའི་ཅིག་ལ་ལག་པ་ཉིན་མོའི་གུང་ལག་པ་བཀྱག་བློ་ཁོག་དེ་འདྲ་རྒྱ་མི་ཚོར་ག་པར་རག་གི་ཡོད་རེད་ཚོ། བོད་ལ་གནས་ཚུལ་ག་ག་རེད་བ། ཁོ་རང་ཚོ་ཁྲིམས་རྒྱལ་ཁབ་རེད། བོད་ལ་ཁོ་རང་ཚོ་ཡོད་སྒང་ལ་ཁོ་ཚོ་མི་དེ་འདི་ད་གནས་ཚུལ་ག་ག་ཡིན། རྒྱ་གར་ནང་འདི་འདྲ་བྱེད་ཀྱི་འདུག་ད་ཧྥ་རན་སི་ལ་འདི་འདྲ་བྱེད། ད་ལྟ་དེ་མི་སེར་བ་དེ་ལོ་གཅིག་གཉིས་ལ་ཨོ་ལམ་པིག་སྐད་འབོད་རྒྱག་སྐབས་སུ་པེ་རིས་ལྕགས་རིང་པོའི་མདུན་ལ་བོད་པ་དེ་འདྲས་ཀྱིས་ནོ་ཨོ་ལམ་པིག་ཅའི་ན་བྲིས་འདུག་ག་ལ་ཡང་རྒྱ་མི་བུ་གཅིག་གིས་ག་རེ་བྱེད་ཀྱི་འདུག་འཕྲེད་དར་དེ་འཕྲོག་ཨིན་ཇི་གི་ཚིག་ཚ་བོ་དེ་འདྲས་བེད་སྤྱོད་བཏང་ད་ཕ་རྒྱུད་འགྲོ་ལབ་ཀྱི་འདུག་མཐོང་སོང་རྣམ་པ་ཚོ། ཁྱེད་རང་ཚོ་ཧམ་པ་ག་ཚོད། ཨོ་དེ་འདྲས་རེད་ཤག་སོང་ཙང་ད་གང་ལྟར་འདི་པར་དྲ་རྒྱ་དེ་དགའ་མཁན་འགྲོ་བྱས་སོང་ཙང་ཧམ་པ་དེ་ག་སུ་འདུག་ཁ་སང་ཨོ་སི་ཀྲེ་ལི་ཡ་ལ་རྣམ་པ་ཚོ་གཟིགས་ཀྱི། ཨོ་སི་ཀྲེ་ལི་ཡ་ཁ་སང་ཉེ་ཆར་ཨོ་སི་ཀྲེ་ལི་ཡ་གི་སྲིད་བློན་རེད། སྲིད་བློན་རེད། སྲིད་བློན་ར་པ་རའིམ་མི་ནི་སི་ཊར་སྲིད་བློན་གྱི་འོས་བསྡུ་བྱས་སོང་། དེའི་སྐབས་སུ་ད་ལྟ་ང་ཚོའི་གི་སྤྱི་འཐུས་ཟུར་པ་གདོང་འདུས་སྐྱིད་འཛོམས་ལགས་ས་གནས་ཀྱི་འཐུས་མི་འོས་མི་ལ་བཞེངས་ཡོད། ཁོ་རང་མཉམ་དུ་ཁ་སང་མོ་རང་མཉམ་དུ་ལ་ཨ་ན་ཨོ་སི་ཀྲེ་ལི་ཡ་ཡང་བུ་གཅིག་འདུག་བུ་དེ་དང་ཁོང་ཚོའི་གི་ཞི་ཅིན་ཕིང་ལ་ཡི་གེ་དེ་འདྲ་བྲིས་འདུག་རྒྱ་མི་ག་རེ་བྱེད་ཀྱི་འདུག་གསར་འགོད་པ་ལྟ་དེ་ཉེན་རྟོག་པ་ཡོད། མདུན་ལ་འགྲོ་ཤོག་གུ་དེ་མར་རེད། ག་འདྲ་ལབ་ཀྱི་འདུག་མཐོང་སོང་རྣམ་པ་ཚོ། དེ་ཚོ་ཧ་གོ་གོ་ད་རྒྱ་མིའི་མི་གི་གཤིས་ཀ་དེ། ད་ཡག་པོ་ཡོད་ཀྱི་རེད། གཅིག་གཉིས་ཡོད་ཀྱི་རེད་ད། ཡིན་པ་ན་རྒྱ་མི་ཡོངས་སུ་རྫོགས་པ་དེ་པེ་ཤག་བསམ་བློ་མ་གཏོགས་འགྲོ་བ་མི་ཟེར་མཁན་དེ་བྱམས་པ་སྙིང་རྗེ་ང་ཚོ་བཤད་དེ་ཏིལ་འབྲུ་ཙམ་ཡང་ཡོད་མ་རེད། ད་རྣམ་པ་ཚོ་ཧ་གོ་གོ་ར། དེ་ཚོ་ཚང་མ་ཧ་གོ་ལ་མ་གོ་ལ་ལ་ཡ། རྒྱ་མི་ལ་བསྟོད་ར་ར་བཏང་། སོ་སོ་བོད་པ་ལ་སྨད་ར་ར་བཏང་། ཁ་ར་བཏང་ཆོག་ས་གལ་ཡོད་མ་རེད་ད། བསམ་བློ་ཡག་པོ་བཏང་དགོས་རྣམ་པ་ཚོ་ར། འོ་འདི་ངས་དེ་རིང་གི་ང་ཐད་གཏོང་འདི་ད་རྣམ་པ་ཚོ་ལ་ཡོང་དགོས་དོན་འདི་སྐད་ཆ་དེ་འདྲ་བཤད་ག་ཆེད་དུ་ཡོང་པ་ཡིན། སོང་ཙང་ཞུ་དགོས་དོན་གཙོ་བོ་འདི་ང་ཚོ་ཧ་གོ་དོན་གཙོ་བོ་འདི་ང་ཚོ་བོད་པའི་མི་གཅིག་རྒྱ་མིས་བསད་པ་རེད། ད་འདི་གསལ་བོ་རེད། ད་གསལ་བོ་རེད། ངས་དེ་རིང་གོང་དུ་ཞུས་པ་ནང་བཞིན་རེད། ཐབ་ཚང་ནང་ལོགས་ལ་ཡ་བོད་པ་མི་གཅིག་མ་ཤོར་མ་འདི་རོགས་པ་ཚང་མ་མ་བྱན་རྒྱ་མི་རེད། ཁང་བདག་པ་ཕ་ཁང་བདག་ཨ་མ་རེད་བ། རྒྱ་རྒན་ལགས་ད་རྒྱ་རྒན་རྒྱ་མོ་རེད་ལགས་ད། རྒྱ་མི་རེད་རྒྱ་མི། བོད་པ་གཅིག་མ་ཤོར་མ་རེད། ཕྱི་ལོགས་འདི་ལ་བོད་པ་བུ་མོ་གསུམ་ཡོད་རེད། ད་འདི་ནང་ལོགས་ལ་བསད་པ་རེད། ད་སུ་རེད། རྒྱ་མི་མ་ཡིན་འགྲོ་ས་མེད་བ། ད་བོད་པ་ཡིན་ན་ལྷ་ཆོས་སྐྱོང་སྲུང་མ་ལྷ་ཆོས་སྐྱོང་སྲུང་མ་འདི་པར་འཛུལ་ས་དེ་འདྲ་ཁེལ་ཡོད་མ་རེད་ད། ཡོད་ཀིང་དང་རྣམ་པ་ཚོ། འོ་འདི་རྣམ་པ་ཚོ་ལ་ཅིག་ཞུ་ཡའི་ཆེད་དུ་འདི་སུ་ཡོང་པ་ཡིན། སོང་ཙང་ཨ་ནི་ཚང་མས་ཀྱི་དགོངས་པ་ཡག་པོ་བཞེས། ཨ་ནི་བསམ་བློ་ཡག་པོ་བཏང་དགོས་རེད། གང་ལྟར་དེ་རིང་བོད་པ་མི་གཅིག་བསད་བཞག་ཡོད་རེད། བསད་མཁན་དེ་རྒྱ་མི་རེད། གང་ལྟར་བསད་པའི་རྒྱུ་མཚན་སྣ་ཚོགས་ཡོད་སྲིད་པ་རེད། ཡོང་ཆོག་པ་རེད། བསད་པའི་རྒྱུ་མཚན་སྣ་ཚོགས་ཡོང་ཆོག་གི་རེད། རྒྱུ་མཚན་ལ་ཡང་དག་ཡོང་ཆོག་གི་རེད། ལྟར་སྣང་ཡོང་ཆོག་ཡིན་ན་བསད་པའི་ཐོབ་ཐང་ལས་དེ་སུ་གང་ལ་ཡོད་མ་རེད། དམིགས་བསལ་གྱི་ཕྱི་རྒྱལ་ལུང་པ་ལ་བསད་ད་ཕར་བཞག་ཁ་ངན་ཚིག་ངན་ཅིག་བཤད་པ་ཡིན་ན་ཁྲིམས་གཏུག་ས་ཡོད་ལུང་པ་ཅིག་ཆགས་བསྡད་ཡོད་རེད་ད། དེ་འདྲའི་གི་ལུང་པ་ཅིག་ལ་ནི་ང་ཚོ་བོད་པ་བུ་སྙིང་རྗེ་ལོ་30་འགྲོ་ཞིག་ལ་གི་ད། བོད་པ་ཕོ་གསར་དངོས་གནས་སུ་ཡིན་ཟེར་ཞིག་འདུག་ང་ཚོ་མི་འབོར་ཉུང་བའི་དཀའ་ངལ་ཡོད་དེ་འདྲའི་ཞིག་ལ་བསད་དེ་དེ་རྣ་བ་སྐྱིད་ཐག་ཆོད་རེད་ཞུ་ཡ་ཡིན་ད་རོ། སོ་སོའི་ངོས་ནས་ནི་མཐའ་གཅིག་ཏུ་ཡ་གདུང་སེམས་མཉམ་སྐྱེད་ཡོད་བུ་དེ་ལ། སྤྱི་བཏང་གི་བོད་པ་མི་ག་འདྲས་ཅིག་ཤི་བ་ཡིན་ན་དངོས་གནས་ཅིག་སླར་ཡང་བོད་པ་ལ་སྐྱེ་བ་ལེན་སྨོན་ལམ་དེ་རྟག་པར་བརྒྱབ་བསྡད་ཀྱི་ཡོད་ཅེས་ཞུ་ཡ་ཡ་ནི། བོད་པའི་ནང་ལོགས་ལ་ཡིན་པ་ཡིན་ན་ཡ་ནི་ཅིག་རྒྱལ་ཁབ་ལ་ངོ་ལོག་རྒྱག་མཁན་དང་དེ་འདྲས་ཡོད་རེད། སོ་སོའི་སྒང་ལ་ཐུག་དུས་སྒང་ལ་ཨ་ནི་ཁྱད་མེད་པ་བྱས་མིའི་སྒང་ལ་བཤད་དགོས་དུས་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་ལུང་དྲངས་བསྡད་མཁན་དང་གནས་ཆུང་མར་དྲངས་ཡོང་བའི་དེ་འདྲས་མང་པོ་ཡོད་རེད། དེ་ཚོ་ང་ནི་ཧང་གས་བསམ་གི་མེད། འདི་རྒྱལ་ཁབ་ག་བ་ལ་ནས་ཡོད་རེད། རྒྱ་གར་ལ་ཡིན་པ་ཡིན་ན་རྒྱ་གར་ལ་སྐྱེས། རྒྱ་གར་ལ་ཟ། རྒྱ་གར་གྱི་སློབ་སྦྱོང་བྱས། ཤ་ཁྲག་རུས་གསུམ་རྒྱ་གར་བྱས་ཡིན་ན་པ་ཀི་སི་ཐན་ལ་བསྟོད་ར་བཏང་བསྡད་མཁན་ཡོང་གི་ཡོད་རེད། བོད་པ་ནང་ལ་ཡང་ད་ག་རང་རེད། བོད་ནང་ལ་ག་ད་བོད་པའི་གི་ཤ་ཁྲག་རུས་གསུམ་ལ་སྐྱེས། བོད་པའི་གི་སློབ་སྦྱོང་དེ་བྱས་ནས་ཀླད་པ་འཚར་ལོངས་བྱས། བོད་པའི་བླ་མ་ཚོ་ནས་ཆོས་ཞུ་བྱས་སེམས་པ་ནང་ལ་ཅིག་བྱིན་རླབས་ཏོག་ཙམ་འཛུལ། བོད་པའི་མིང་འཁྱེར་བྱས་ཕྱི་རྒྱལ་དུ་བ་ལ་སླེབས་ལས་ཀ་རང་རག་ཡིན་ནའི་བསྟོད་ར་དེ་ཨ་ནི་རྒྱ་མི་ལ་བཏང་བསྡད་མཁན། རྒྱ་མི་ལ་ཡག་པོ་ཡག་པོ་ཡོད་རབས་བཤད། བོད་པ་ལ་སྡུག་རབས་བཤད་བསྡད་མཁན་དེ་བོད་པའི་ནང་ལ་ཡོད་རེད། ང་ནི་ཧང་སྐད་བསམ་གི་མི་འདུག་ཅེས། ཨོ་དེ་ཚོ་མཐོང་དུས་ག་ལ་ཨ་ནི་སྙིང་རྗེ་འགྲོ་བསམ་གི་འདུག་ར། ངོ་ལོག་པ་ཅིག་སླེབས་འདུག་ཨ་བསམ་བསམ་འགྲོ་བསམ་གི་འདུག་འོ་འདི་ཞུ་ཡ་ནི་མཐའ་དོན་འདི་ལ་ད་སང་ཉིན་གཟའ་ཉི་མ་ཉི་མ་འདི་ཕ་རན་སི་ནང་བཞུགས་མཁན་ཚང་མ་གང་མང་མང་ཅིག་ལས་འགུལ་འདི་ལ་མཉམ་ཞུགས་བྱེད་ག་ཕེབས་རོགས་བྱེད། ད་འདི་བོད་པའི་གི་རྣམ་པ་ཅིག་སྟོན་གྱི་ཡོད་རེད། བོད་པའི་གི་རྣམ་འགྱུར་དེ་བསྟན་གྱི་ཡོད་རེད། བོད་པའི་གི་ན་ཚ་ཅིག་སྟོན་གྱི་ཡོད་རེད་རོ། ཨ་ནི་པེ་རིས་དེ་ད་ལུང་པ་ཆེན་པོ་རེད། པེ་རིས་གི་སྐད་འབོད་འགོ་བཙུགས་ས་ཁོ་ར་ལྕགས་རིང་པོ་ས་ནས་འགོ་བཙུགས་ཀྱི་ཡོད་རེད། ནམ་རྒྱུན་འདི་ནས་འགོ་བཙུགས་ཀྱི་རེད། ལྕགས་རིང་པོ་ཟེར་ད་འཛམ་བུ་གླིང་གི་ད་ཡུལ་སྐོར་སྤྲོ་འཆམ་པ་མང་ཤོས་ཡོང་ས་གི་ས་ཆ་དེ་ལྕགས་རིང་པོ་ཆགས་བསྡད། ཨེ་ཕིལ་ཊ་ཝར་ལབ་ར་དེ་ཆགས་བསྡད་ཀྱི་ཡོད་རེད། དམིགས་བསལ་དེང་སང་འགྲོ་ད་ཡུལ་སྐོར་སྤྲོ་འཆམ་དཔེ་མི་སྲིད་མང་པོ་འདི་འདྲ་ཡིན་དུས། ད་ད་ལན་གནས་ཚུལ་གལ་ཆེ་ཤོས་དེ་ང་ཚོ་འཕྲེད་དར་དེ་གང་མང་མང་ཅིག་རྣམ་པ་ཚོ་གིས་བཀྲམ་ཐུབ་པ། འཕྲེད་དར་གང་མང་མང་བཟོ་རོགས་བྱེད་ར། འཕྲེད་དར་རེད། ད་ག་ནང་བཞིན་གྱི་སྦྱར་ཡིག་རེད། དེ་ཚོ་གང་མང་མང་ཅིག་རྣམ་པ་ཚོ་གིས་ཅིག་བཀྲམ་ཡས་ཐོག་ལ་འབད་བརྩོན་གནང་རོགས་གནང་། ད་ལན་གནས་ཚུལ་ང་ཚོ་གང་མང་མང་ཅིག་ཁྱབ་བསྒྲགས་བཏང་དགོས་ཀྱི་འདུག་དེ་ལ་ད་ལྟ་གནས་སྐབས་སུ་འཛམ་བུ་གླིང་ནང་ལ་རྒྱ་མི་ལ་དགའ་མཁན་སུ་གང་ཡོད་མ་རེད། སྤྱིར་བཏང་གི་རྒྱ་དགའ་མཁན་ཡོད་མ་རེད་ལ། དམིགས་བསལ་གྱི་ཀོ་རོ་ན་གི་ཚང་མ་རྣམ་རྟོག་ཟ་བསྡད་ཡོད་རེད། ད་གང་ལྟར་ནས་ཁྲིམས་ཀྱི་རྐྱེན་བྱས་རྗེས་ཁ་ནས་མར་མང་པོ་བཤད་པ་ལ་མི་རིགས་དབྱེ་འབྱེད་ཆགས་འགྲོ་གི་རེད་བསམ་བྱས་མང་པོ་ཅིག་བཤད་ནུས་ཀྱི་ཡོད་མ་རེད། ད་གང་ལྟར་རོ། མི་རིགས་དབྱེ་འབྱེད་དེ་ཡང་འཛམ་བུ་གླིང་ནང་ལ་ཕྱི་རྒྱལ་ལུང་པ་ལ་ཚོ་ཁྲིམས་འགལ་གྱི་བྱ་བ་ཚབས་ཆེན་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་གང་ལྟར་རོ། གོ་ར་དང་ཀ་ལི་རྒྱ་གར་ནང་ལ་དཀར་པོ་ནག་པོ་ལ་ར་གོ་ར་དང་ཀ་ལ་རུ་ལ་ནས་ཕྱི་རྒྱལ་ལུང་པ་ལ་ཁྲིམས་འགལ་ཆགས་བསྡད་ཀྱི་ཡོད་རེད། གང་ལྟར་མ་ལྟར། འོ་དེ་འདྲ་ཡིན་དུས་དེ་འདྲ་ཞིག་གནང་རོགས་གནང་ཞེས་ཞུ་གི་ཡོད། རྣམ་པ་ཚོ་ཐད་གཏོང་ལ་གཟིགས་མཁན་ཚང་མ་ལ་ངས་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། མཐའ་མ་དེ་ལ་ངས་རྣམ་པ་ཚོ་ལ་ངས་དེ་ཇོག་ཅིག་བླངས་པ་ཡིན་ན་རོ། ད་ཇོག་ཟེར་ན་བོད་པའི་སྤྱི་ཚོགས་ནང་བྱུང་བསྡད་པ་ག་རེ་བྱུང་རེད་ཞུས་པ་ཡིན་ན། ཁ་སང་གནས་ཆུང་གི་ད་སྤྱིར་བཏང་གི་ད་གནས་ཆུང་ཡིན་ན་རེད། ཚེ་རིང་བྱེ་མཁར་ཡིན་ན་རེད། ཁ་སང་གཅིག་དེ་གཉན་ཆེན་ཐང་ལྷ་ཚང་མ་གི་ཆོས་སྐྱོང་སྲུང་མ་ཆགས་བསྡད་ཡོད་ར། ད་ཚེ་རིང་བྱེ་མཁར་ནི་མཇལ་ཡ་གོ་ར་མི་འདུག་ར། དེང་སང་བལ་ཡུལ་དུ་ཕེབས་འགྲོ་བསྡད་ཤག་ཨ་ནི་ཁ་སང་དེ་ད་གཞན་པ་ཞིག་བ། གཉན་ཆེན་ཐང་ལྷ་ནི་ད་ཁ་སང་ཇོག་རྒྱ་རི་སྒྲོལ་མ་ལགས་ཀྱིས་ཇོག་འགྲོ་བཟོས་ཤག་སོ་གྲོས་ཚོགས་ནང་སྐྱེན་གྱི་འདུག་ད་གནས་ཆུང་གཅིག་པོ་ཞིག་ལྷག་ཡ། ད་ལྟ་གནས་ཆུང་ད་ལྟ་ཏིས་ཅི་བོད་མི་སྒྲིག་འཛུགས་མི་ཚོ་ཆགས་འགྲོ་དེ་བཞག་དགོས་ཟེར། ད་གཙོ་བོ་སྐུ་མདུན་བཀའ་དྲིན་ར། གནས་ཆུང་གི་ཁ་སང་ཕྱག་མཛུབ་དེ་ཚིག་གོ་འགྲོ་སྤེན་པ་ཚེ་རིང་སྤྲད་རེད། ད་ནང་ཚོ་ཞེ་པོ་ཅིག་ཁྱབ་བསྒྲགས་བཏང་འགྲོ་གི་འདུག་ར། ཐེངས་མ་དང་པོ་སྤྲད་རེད། ཞུ་ལ་འགྲོ་གི་འདུག་ཡག་པོ་རེད་ར། སྤྲད་རེད། ད་དེ་ནས་ཡ་མཚན་པ་ཞིག་ག་འདུག་ལབ་ན། ད་འདི་ཚིག་གོ་མར་སྤྲད་དེ་འདི་ཚབ་ཡང་བསྐྱར་ཅིག་ཚུར་ཅིག་སྤྲད་དགོས་ཀྱི་འདུག་ད་ཚུར་སྤྲད་དགོས་དེ་ཡང་ཅིག་ཉོན་སྤྲད་དགོས་རེད། ད་འདི་ལ་ཡང་ཞལ་འདེབས་བསྡུ་བསྡད་ཤག་ས་ཁེངས་དང་རྣམ་པ་ཚོ་ར། ཞལ་འདེབས་བསྡུ་སྟངས་དེ་དཔེ་མི་སྲིད་སྙིང་རྗེ་མོ་དང་རྒྱ་མཚོ་ཆོས་སྡེ་གི་འབྲེལ་བ་དང་དམ་ཚིག་དང་མང་པོ་ཅིག་ལ་མར་སྤྲད་དུས་དམ་ཚིག་དང་རྒྱ་མཚོ་ཆོས་སྡེ་གལ་མི་འདུག་ད་ཨང་ཀི་དང་པོ་སྤྲད་རེད། ད་སྤེན་པ་ཚེ་རིང་ཤོར་རེད་ལ་སྤྱི་ཚོགས་དྲ་རྒྱ་དེ་ཁ་སང་ཁྱབ་བསྒྲགས་ཞུ་བཏང་ཟེར་བ། ད་ཡ་ཚབ་ཅིག་སྤྲད་དགོས་ཀྱི་འདུག་ཨ། འདི་སྔོན་མ་སྔོན་མ་ནས་གནས་ཆུང་གི་ཚིག་གོ་སྤྲད་ལུགས་སྲོལ་ཞིག་འདུག་ར། གནས་ཆུང་སྐུ་མདུན་ཁོ་རང་གིས་གསུང་གི་འདུག་ད་མར་སྤྲད་དུས་ཁྱབ་བསྒྲགས་ཞུ་བཏང་གི་འདུག་ར། ཐེངས་མ་དང་པོ་ད་འདི་ཚབ་ཅིག་ཡར་སྤྲད་དགོས་སྤྲད་དགོས། ད་ཉོ་དགོས་ར། ཡང་པེ་ཤག་དགོས་ར། མི་སེར་གྱི་ཚིག་གོ་ནི་སེར་སྤྲད་དགོས་ར་ཡ། ད་ཡང་ཁ་སང་ཞལ་འདེབས་བསྡུས། ཞལ་འདེབས་བསྡུ་དུས་ནི་མི་ཡང་ཚང་མ་ལ་ཞལ་འདེབས་བསྡུ་ག་འགྲོ་གི་འདུག་ར། ཨ་ནི་རྒྱ་མཚོ་ཆོས་སྡེ་ར་དམ་ཚིག་རེ་མང་པོ་ཅིག་ལབ་ཀྱི་འདུག་ར། འདི་ང་ཡ་མཚན་པོ་རེ་ཚོར་སོང་། འདི་རྣམ་པ་ཚོར་ཞུ་ན་བསམ་སོང་། ཐུགས་རྗེ་ཆེ། ཨ་ནི་བོད་རྒྱལ་ལོ།